དཔེ་མང་པོ་བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་ཆེ། ཁྱེད་རྣམ་པ་གིས་འདུག་སེ་དོ་སྣང་བྱས་པ་རེད་བ། ཨ་ནི་མཉམ་དུ་ང་འདི་ཞུ་ཡ་ཡིན། ཁ་སང་ང་ཚོ་གིས་last time sexual assault སྐོར་སྐད་ཆ་བཤད་པ་རེད། འདི་སྒང་ལ་ད་question answer ད་བད་ཁོ་རང་རེད་མི་འདུག་ཁ་ཤས་ཁ་ཤས་ད་ག་ཁོ་རང་ཚོ་གིས་ད་དོ་སྣང་བྱེད་རྒྱུ་སྤྱི་ཚོགས་ནང་ལོགས་ལ་འོ་དེ་འདྲའི་སྐད་ཆ་རེད་ཤག་ཨ་ཅཱརྱ་པད་མ་ལབ་ཞིག་འདུག་ཁོ་རང་གིས་ག་རེ་ལབ་འདུག་ལབ་ན། ཁེ་ན་ཌ་ལ་བུ་སྤུན་གཅིག་གིས་ཨ་ནི་སོ་སོ་བུ་མོ་སྤུན་ཀྱག་ལ་ཨ་ནི་sexual assault བྱེད་རྒྱུ་སྐོར་ལ་བཤད་ན་ལབ་ནས་དྲིས་ཤག་ད་འདི་ངས་ཁ་སང་མོ་ལ་འབྲེལ་བ་བྱས་ཡིན། ཨ་ནི་ཕར་འབྲེལ་བ་བྱས་ཡིན་དེ་ཚུར་སྒང་ལ་ང་ལན་སླེབས་མ་སོང་། འདི་ངས་ག་དུས་བྱས་ཡིན་ལབ་ན་ཁ་སང་སྔོན་མ་2022ཀྱི་ལོ་མཇུག་ལ་ངས་I mean end of the year ངས་ཀྱི་མོ་ལ་contact བྱས་ཡིན། ཨ་ནི་མོ་རྩ་ནས་ང་ལ་ལན་སླེབས་མ་སོང་། རེད་བ། ཨ་ནི་ཡིན་ནའི་ང་follow up བྱེད་ཀྱི་ཡིན། ཨ་ནི་ད་ག་ནང་བཞིན་རྡོ་རྗེ་རིག་པ་གིས་ག་རེ་ལབ་ལབ་ན། Massive applause and thanks for the head start of belated Tibetan Me Too movement ཟེར། Okay. རེད་བ། Yeah, thank you. I'm sorry. ངས་ཁྱེད་རང་ལན་རྒྱག་དེ་བཞིན་ངས་ཁྱེད་རང་ལ་ལབ་ར། CTA system is full of chronic misogynism and patriarchal mentality, which is more than 60 years old ཟེར། ཁོ་རང་རང་གི་རྡོ་རྗེ་རིག་པ་གི་རང་གི་རོ། ཨ་ནི་TWA Central and Regional protects and harbor those GBSVs in Tibetan community for 40 years. I don't know what GBSV རེད་བ། Sexual and gender-based violence. ཨ་ལེ་ཨོ། Okay. ད་ཨ་ནི། Okay. ཨ་ནི་དེ་ནས་བློ་བཟང་སྒྲོལ་མ་ལབ་ཞིག་འདུག་མོ་རང་ག་རེ་ལབ་ཤག་ལབ་ན། སྤེན་པ་སྒྲོལ་མ་ལགས་proud to be an TCVian speaking up on this topic. So true, as my own experience. In future, we will discuss together on one platform with evidences. Never afraid to speak up to fight for justice. So true, རོ། རེད་རེད། ངས་ཀློག་གོ་དེ། གོ་དང་། ང་གོ་གོ། ཨ་ནི་འདི་བློ་བཟང་སྒྲོལ་མ་ལགས་ང་ཁ་སང་ཁྱེད་རང་ལ་ལབ་ཡིན་པ། ངས་contact བྱེད་ཀྱི་ཡིན། ཨ་ནི་ང་ཚོ་འདི་ང་contact བྱེད་རག་མ་སོང་། I'm so sorry རེད་བ། ཡིན་ནའི་ཕལ་ཆེར་མོ་རང་ཉན་བསྡད་ཡོད་ན་please contact us རེད་བ། ཨ་ནི་ང་ཚོ་ཡིན་ད་ཡིན་ཁྱེད་རང་ལབ་རྒྱུ་འདྲ་བོ་ཡིན་ད་ཡིན་རེད་བ། ད་ག་རང་དགོས་ཀྱི་རེད། ཨ་ནི་མཁའ་འགྲོ་བློ་ཡག་དབྱངས་ཅན་སྒྲོལ་དཀར་ཟེར། We Tibetan women facing lots of sexual harassment and many other negative things. Please keep it up ཟེར་ལག་པ་ཐལ་མོ་སྦྱར་ཤག We should have to support each other and try to change our society. We Tibetan are rich of cultures and Buddhist religion. So true, right? ཨ་ནི་གཞན་པ་མེ་ཏོག་པད་མ་ལགས་ཀྱིས་ག་རེ་གསུངས་ཤག་ལབ་ན། Our community destroys our self-confidence. If you tell truth, community blame you. Our community orthodox never change ego. Right? I think you guys make one only women group ཟེར། ང་ཚོ་རང་གི་group ཅིག་བཟོས་ན་ཟེར་རོ། ག་ལབ་ན་self confidence དང་དེ་འདྲའི་བརླག་གི་འདུག negative དཔེ་མང་པོ་འདུག་ཁ་གདངས་ན་ཨ་ནི་ཁ་བསུབ་ཀྱི་འདུག་ཟེར་རོ། ཨ་ནི་རེད་རེད། ད་བསྟན་རྡོར་ལགས་ལབ་མཁན་ཞིག་འདུག་ཁོ་རང་གིས་ག་ལབ་འདུག་ལབ་ན། Sexual harassment is in our culture or tradition. In Eastern Tibet, women get hunted by men and rape her while she is herding sheep, cows. ད་ཨ་འདྲ་རེད་ཤག་ཞིང་ཁ་ནང་ལོགས་ལ་rape བྱེད་ཀྱི་རེད་ལབ་ཡ་སྐད་ཆ་རེད་ཤག After pregnancy, they get married as normal. ཆང་ས་བརྒྱབ་ཚར་ན་ཨ་ནི་normal ཡིན་པའི་བརྩི་གི་ཡོད་རེད་ཟེར། rape བྱས་ཚར་བ་རྗེས་ལ། This is another topic, right? Sadly, most of the women accept this kind of act because of our tradition. ཨ་ནི་ཕྱིན་གདོང་པ་སྟེང་ཞིག་རེད་པ། ཨ་ནི་ནོར་འཛིན་དབང་མོ་ལགས་ཀྱིས་ག་རེ་ལབ་ཤག་ལབ་ན། ནོར་འཛིན་དབང་མོ་རྒྱལ་རོང་ཟེར་བ། Kids are confused when they are sexually abused and are made to believe that it's their fault. Just that guilt in them makes them keep quiet. འདི་ག་ཚོད་ཁྱེད་རང་གིས་ལན་རྒྱག་སོང་དྲན་སོང་ར། ད་ནང་བཞིན་དངོས་གྲུབ་རྒྱ་མཚོ་ལགས་ག་རེ་ལབ་ཤག་ལབ་ན། Victim should be wake up, tell the truth ཟེར། ད་ང་ཚོ་རོགས་པ་བྱེད་དགོས་རེད་རོ། ཁོང་ཚོ་ལ་རེད་རེད། སེམས་ཤུགས་སྤྲད་དགོས་རེད། ང་ཚོ་མཉམ་དུ་ཡོད། གདུང་སེམས་མཉམ་སྐྱེད་ཡོད། ཨ་ནི་ང་རང་ཚོ་ཚང་མ་ཁྱེད་རང་you are not alone ལབ་ཀྱི་ཡ། རེད་རེད་རེད། སྤྱི་ཚོགས་ནང་ལོགས་ལ་དོན་ཆོག་མེད་པ་ནམ་རྒྱུན་དོན་པ་ཆ་བཞག་ན་ནི་ཁ་མ་བསྐུམ་བཞག་པ་ཆ་བཞག་ན་ནི་དོན་ཁག་པོ་དང་victim ལ་ངོ་ཚ་བོ་ཡོད་རེད། དེ་དང་པོ་ཉིད་ལ་ང་ཚོའི་ལས་ཀ་བྱེད་ད་བིག་ཊིམ་མིན་པ་དེ་ཚོས་ཀྱི་ཡ་ཡུ་ཧ་རུ་བ་རུ་བྱས་ནས་སེཕ་སི་པེ་སི་ས་ཆ་ཡིན་ནོ་ཁོ་ར་སེཕ་ཅིག་བཟོ་དགོས་ར། བིག་ཊིམ་ཡོང་ཡ་ལ་བིག་ཊིམ་སྐད་ཆ་བཤད་པ་ཆ་བཞག་ན་ཡིད་ཆེས་བྱེད་ཡ་ལ་དེ་འདྲ་ཡིད་ཆེས་མ་བྱེད་མཁན་ཁོ་ར་དཔེ་མང་པོ་ཡོད་ར། ད་ལས་ཁོ་ར་འོ་དེ་དང་པོ་ཉིད་ལ་བིག་ཊིམ་ལ་ཡིད་ཆེས་བྱེད་དང་པོ་ཉིད་ལ། And then འཕྲིན་ལས་རྒྱལ་པོ་ལགས་ག་རེ་ལབ་ཡོད་ལབ་ན། How do you know the difference between legit claim and fake claims ལ། Many uses sexual abuses label for the sake of personal vengeance, which is very common in Western society. རེད་བ། Tibetan women doesn't understand and help Tibetan women. So how are you gonna teach general public when you can't even bring together your own? Very ཁ་ལོ་འདི་ཊོ་པིག་འདི་ང་ཚོ་དངོས་གནས་ཞིབ་ཚགས་བྱས་ནས་འགྲེལ་བཤད་རྒྱག་གིན་ད་ཉི་མ་གཅིག་རེད་བ། རེད་རེད། ནི་འདི་དེ་འདྲ་ཁ་ལོ་རེད། མི་འབོར་ནང་ལྟ་བ་ཆ་བཞག་ན་སེག་ཤུ་ཨལ་བིག་ཊིམ་ཡོང་བ་ཆ་བཞག་ན་90%ལྷག་ད་དྲང་པོ་བཤད་ཀྱི་ཡོད་ར། ཉུང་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 འདི་ཚོ་གིས་ནི་ཝེན་ཇན་སི་ནི་བེད་སྤྱོད་བྱེད་ཀྱི་ཡོད་རེད། ཡིན་ནའི་ནིའུ་སི་ནང་ལོགས་ལ་འོ་དེ་མང་པོ་བཤད་དུས་ནི་མང་ཆེ་འདི་འདྲ་རེད་འགྲོ་བསམ་གྱི་འདུག་ཁྱད་པར་ནང་ལོགས་ལ་མང་པོ་འགྲོ་ད་རྫུན་མ་བཤད་ཀྱི་ཡོད་འདི་ཚོ་ལབ་པ་ཆ་བཞག་ན། ད་དང་པོ་ཉིད་ལ་བསམ་བློ་ཡག་པོ་བཏང་དགོས་རེད་བསམ་གྱི། དང་པོ་ཉིད་ལ་བིག་ཊིམ་ཡོད་ན་བིག་ཊིམ་དེ་ལ་དང་པོ་ཉིད་ལ་འདི་བྱེད་དགོས་ར། ངོས་ལེན་བྱེད་དགོས་ར། དེ་འདྲ་ཀེ་སི་ཉུང་ང་ཡོད། དཔེ་ཁོ་ར་ཉུང་ང་ཡོད་ར། ད་སྐྱག་རྫུན་བཤད་མཁན་འདི་ཚོ། བུ་མོ་ལ་ང་ལ་སེག་ཤུ་ཨལ་ཨ་སོལ་ཊི་བྱས་སོང་ལབ་ན་ཝེན་ཇན་སི་གཅིག་པུ་དོན་དག་ལ་བྱེད་པ་ཆ་བཞག་ན་རྒྱུ་མཚན་མང་པོ་དཔེ་ཡོད་ར། མ་ཡོང་ངེས་ཀྱི་སྤྱི་ཚོགས་ནང་ལོགས་ལ་ངོ་ཚ་གི་ཡོད་རེད། སོ་སོ་གི་ཡོད་ར། ད་ཨི་མེཇ་གང་ས་འཕྲོ་བརླག་བཏང་གི་ཡོད་རེད། ནི་དོན་དུ་ང་ཡོངས་སུ་ལ་ནི་ཁེ་ཕན་ཡོད་མ་རེད་ད་ཞེ་དྲག Vengeance is a very small ཁེ་ཕན། And so there's a very small percentage. དཔེ་ཉུང་ཉུང་ཡོད་རེད། ནི་འོ་དེ་ལ་ནི་བརྒྱུད་ནས་ནི་སྤྱི་ཚོགས་ཁོ་ར་གི་མང་ཆེ་ལ་ན་ཚ་ཡོད་ན་ད་འདི་ཡ་ཁ་ལོ་ཌི་བེ་ཊི་བཟོ་ཡ་ཡོད་མ་རེད་བསམ་གྱི་འདུག་ཡང་བསྐྱར། Again, it's like, you know, ད་ག it's ཕར་ཚུར་རྩོད་པ་བྱས་མ་ཤེས་དངོས་གནས་ཁོ་ར་གི་ཕན་ཐོགས་མི་འདུག་བསམ་གྱི་འདུག་ངས་རེད་ཀེ་སི་ཡོད་ཡོད་རེད། གཅིག་གཉིས་འདི་ཡོད་རེད། ཀེ་སི་ཁ་ཤས་ཡོད་རེད། ཀེ་སི་ཚ་བོ་མང་པོ་དང་འོ་དེ་ལ་ལྟ་ནས་ནི་སྤྱི་ཚོགས་གང་ས་དེ་འདྲ་རེད་ལབ་ཡ་ཡོད་མ་རེད། འདི་སྒང་ལ་ང་ལ་ཅིག་བཤད་ཡ་ཡོད། ད་ལྟ་ང་ཧ་གོ་ཡ་ཅིག་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ནི་ད་ལྟ་དྲ་རྒྱ་ནང་ལ་ཐོན་བསྡད་མཁན་སྐྱེ་དམན་ཅིག་གིས་མོ་རང་གི་ཨེ་འདྲ་ལ་བྱས་འདུག་ཨ། མོ་རང་གི་པཱ་སི་ལ། མོ་རང་མིང་ལ་ཚེ་རིང་ལྷ་མོ་རེད་ཤག་ད་ཉམས་པ་ལགས་སོ་གི་བུ་མོ་དེ་མོ་རང་གི་ཨེ་འདྲ་བྱས་མྱོང་འདུག་ཨ། འདི་བྱས་ནས་མོ་རང་བྱས་ཡིན་ཙང་ཨ་ནི་མི་གཞན་པ་བུ་མོ་ལ་ཡ་ལ་བཙུགས་ཀྱི་འདུག་ཨ། ཁ་སང་མོས་ང་ལ་ཨེ་འདྲ་བྱས་ནས་ཡ་ལ་བཙུགས་པ་རེད། ཆུ་གི་དེ་ཨེ་འདྲ་མེད་ན་ལབ་ཡ་བྱས་ཨ། ད་ཨེ་འདྲ་རེད། སོ་སོ་ག་རེ་ཡིན་པ་དེ་ཐོན་ཡོང་གི་འདུག་ཨ། ཁ་ཤས། ད་མི་ཁ་ཤས་ཨ་ནི་འོ་དེ་འདྲ་འདྲ་བོ་བྱས། ཨ་ནི་འདི་ལ་ང་འདི་ཐུག་རྒྱ་ཡིན་འགྲོ་སོང་། This is why ག་ལབ་དགོས་རེད། ག་ས་རྒྱ་གར་གྱི་ཁྲིམས་ནང་ལོགས་ལ་བླུག་ཡ་བྱས་ཨ། ཀྱེ་first of all, victim སུ་དང་སུ་མང་པོ་ཡིན་ན་ཉན་དགོས་རེད། ཡིན་ན་མེད་ལབ་ཡ་ཡོད་མ་རེད། དང་པོ་ཉན་དགོས་རེད། ད་བདེན་པ་ཡིན་མིན་ཨ་ནི་དེ་ནས་རྩད་གཅོད་འགྲོ་གི་ར་རོ། དང་པོ་ཁྲིམས་ལ་སླེབས་ཀྱི་རོ། རོ། རེད། ཁྲིམས་ཀྱིས་མི་གཅིག་བུད་མེད་གཅིག་གིས་ད་ང་ལ་བཙན་གཡེམ་བྱུང་སོང་ལབ་ན་རེད། ང་ལ་སྡུག་ཅག་བྱས་སོང་ལབ་ན་རེད། མོ་ལ་ཁྱོད་རྫུན་མ་བཤད་ཀྱི་འདུག་ལབ་ནས་ཁ་ལམ་སང་མ་བཀག་པ་བྱས། དང་པོ་ཉན་དགོས་ལབ་ནས། མོ་གིས་ག་རེ་ལབ་ནས་ཉན་དགོས་ལབ་བྱས། ཉན། ཨ་ནི་འདི་ལ་གཞི་ནས་ཡར་འགྲོ་ཡ་བྱས། And that makes sense, right? གཞན་དང་པོ་ཁ་གདངས་པ་དང་ལམ་སང་ཁ་བསུབ་ན་འདི་doesn't make sense. རེད་བ། གཙང་མ་བཟོ་ཡ་རེད་བ། གང་ལྟར་མ་ལྟར་གཙང་མ་བཟོ་ཡ་གལ་ཆེན་པོ་རེད་བ། འོ་དེ་འདྲ་འདྲ་བོ་ཅིག་དེ་ནས་སྤེན་པ་བཀྲ་ཤིས་ལགས་ཀྱིས་ག་རེ་ལབ་ཀྱི་ལབ་ན། You two, I think, don't come to family matters ཟེར། ཁྱེད་རང་གཉིས་རེད་བ་ནང་མི་གི་དེ་ལ་family matters ལ་མ་ཡོང་ཨ་ཟེར། ག་རེ་ལབ་ཡིན་ན་ང་མགོ་ཚོས་མ་སོང་། རེད་བ། ཨ་ནི་གཡུ་སྒྲོན་ལྷ་མོ་ལབ་ཞིག་འདུག་མོ་རང་ག་རེ་ལབ་ཀྱི་ལབ་ན། Please don't call all Tibetans if you have a problem, work with them. They have many reasons from both sides. So ཟེར། ཨ་ནི། I don't know. དེ་མོ་གི་ལབ་ཡ་དེ་ག་རེ་ལབ་ཡིན་ན། བོད་པ་ཚང་མ་ལ་ནི་མ་བླུགས་ར། ཁྱེད་རང་གཉིས་ལ་པོ་རོབ་ལེམ་ཡོད་ན་ཁྱེད་རང་གཉིས་སོ་སོ་གི་ལས་ཀ་དེ་བྱེད་ཤོག་ཟེར། མ་རྩ་ནི་བུ་དང་བུ་མོ་གཉིས་ཀ་སའིཌ་ནས་པོ་རོབ་ལེམ་ཡོང་སྲིད་པ་རེད་ཟེར། འདི་བྱས་ནས་ཁྱེད་རང་ཚོ་མང་ཚོགས་ལ་མ་བླུགས་ཟེར། ཨ་ནི་འདི་ལ་ཅིག་བཤད་ཡ། འདི་ང་བསམ་པ་ལ་ང་རང་ཕྱོགས་ནས་བསམ་བློ་བཏང་ན་འདི་ང་ཚོ་མང་ཚོགས་ཀྱི་ལས་འགན་ཆགས་ཀྱི་ཡོད་ར། ངེད་ཀྱིས་ཨེ་བྷིའུ་སི་བྱེད་ནའི་རེད་མ་བྱེད་ནའི་རེད། ང་ཚོ་བོད་པ་སྤྱི་ཚོགས་ནང་ཡོད་དུས་སྤྱི་ཚོགས་ང་ཚོ་ཚང་མ་གི་ལས་འགན་ཆགས་ཀྱི་ཡོད་ར། གལ་སྲིད་ལ་ཡོད་ཨིན་ཇས་ཊིས་བྱུང་ན་ཨིན་ཇས་ཊིས་ད་བོད་ཤོར་བ་ཆ་བཞག་ར། བོད་ཤོར་བ་ཡིན་བོད་གཅིག་པུ་ཡི་ལས་འགན་རེད་མ་ར། ང་ཚོ་འཛམ་གླིང་གང་ས་ལ་སྐད་རྒྱག་གི་ཡོད་ར། འདི་ཨིན་ཇས་ཊིས་རེད། རོགས་པ་བྱེད་རོགས་བྱེད། ག་ཅི་ལབ་ན་བརྙས་བཅོས་སྐད་ཆ་ཡིན་དུས་པ་ཝར་ཡོད་པ་དེ་གི་དབང་ཡོད་པ་དེ་གི་ནི་དབང་ཆུང་བ་དེ་ལ་ནི་བརྙས་བཅོས་གཏོང་གི་ཡོད་ན། ཨ་ནི་འཛམ་གླིང་གང་ས་སུ་གང་བཏང་མི་ཚང་མ་ལྟ་མཁན་ཚང་མ་གི་ལས་འགན་ཆགས་ཀྱི་ཡོད་ར། ད་བོད་པ་སྤྱི་ཚོགས་ནང་ལ་སུ་ལ་དཀའ་ངལ་འཕྲད་འདུག་ལབ་ན་བོད་པ་ཚང་མ་གི་མཉམ་དུ་ཕ་རུ་བ་རུ་བྱས་ནས་ནི་སུ་ལ་བཙན་གནོན་བཏང་གི་ཡོད་པ་བྱས་ན་འོ་དེ་གི་རྒྱབ་སྐྱོར་བྱེད་དགོས་ར། དེ་འདྲ་བྱས་ན་ནི་སྤྱི་ཚོགས་གང་ས་ཡར་འགྲོ་ཡ་འདི་ང་ཚོ་གི་སོ་སོའི་ནང་གི་སྐད་ཆ་རེད་ལབ་ན་འོ་དེ་རྒྱ་མི་ཡས་ལབ་ཀྱི་ཡོད་ར། བོད་དང་རྒྱ་མི་གི་སྐད་ཆ་དེ་ནང་གི་སྐད་ཆ་ཡིན། འཛམ་གླིང་གཞན་པ་དེ་ཚོ་ལ་ནི་ཕྱི་ལོགས་མི་དེ་ཚོ་ཇུས་གཏོགས་མེད་ལབ་ཀྱི་ཡོད་ར། དེ་འདྲ་བྱས་ནས་ནི་ང་ཚོ་ནང་ནང་ལོགས་ལ་གཅིག་པ་གཅིག་རྐྱང་ཡིན་པ་འདི་ང་རང་ནང་མི་སྐད་ཆ་རེད། གཞན་པ་དེ་ཚོ་ཇུས་གཏོགས་བྱེད་མ་ལ་ནང་ལ་ཁྱོ་ག་སྐྱེ་དམན་ཡ་ཡོད་མང་པོ་བརྡུང་བསྡད་ཀྱི་ཡོད་ན། ནང་མི་སྐད་ཆ་ཡིན། ཕྱི་ལོགས་ཇུས་གཏོགས་བྱེད་མེད་ལབ་ཡོད་ཞེ་ན་ནང་ལོགས་དེ་འདྲ་བྱས་ནས་བརྙས་བཅོས་ཤེས་ཀྱི་ཡོད་ར། ད་ཆུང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 ་ཚིག་བྱས་ནས་ཡར་ཆེ་རུ་ལྟ་ལྟ་ད་དེ་ལ་ཡོད་རེད་བས་ཁོ་ར་རྟེན་འབྲེལ་དེ་འདྲ་བྱས་ནས། འོ་དེ་ཡག་པོ་བྱས་ནས་ལྟ་དགོས་རེད་བསམ་གྱི་འདུག་དེ་ལབ་དགོས་པའི་རྒྱུ་མཚན་འདྲ་བོ་ག་རེ་བྱས་ནས། So true, so true. ཨ་ནི་བསྟན་འཛིན་དཔལ་ལྡན་ལགས་ག་ལབ་ལབ་ན། Blame the point out, sir. That is not incorrect. Your struggle and challenge against the sexual harassment, but asking questions why you guys fight with them on the spot time, sir. After many years, you guys have settled certainly, then carry out a tool of political issue that is to destroy our communities. So deep, sir. Anyways, the question འདི་ང་ལ་ཡིན་ས་རེད། Personally འདྲ་བོ་རེད་ཤག་ང་ལ་ལབ་ཡོད་སྐད་ཆ་རེད་ཤག་ད་བསྟན་འཛིན་དཔལ་ལྡན་ལགས་ངས་ཁྱེད་རང་ལ་ག་རེ་ལབ་ཡ་ཡིན་ལབ་ན་རོ། འདི་ངས་ཀྱི་to the point རང་ལབ་ཡིན། ངས་ཀྱི་to the point ག་རེ་ལབ་ཡིན་ལབ་ན། ད་འདི་ངས་ཐེངས་བརྒྱ་ལས་མང་ང་ལབ་ཚར་ཡོད་ས་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་རོ། ལོ་མང་པོ་རྗེས་ལ་ཨམ་ཅོག་ནང་ལ་གོ་ཡ་བྱུང་སོང་། ད་འདི་ངས་ང་བསྡད་ས་ས་ཆ་དེ་ལ་ཡོང་གི་ཡོད་རེད་ལབ་དུས་སྒང་ལ་ང་འདྲ་བོ་ཅིག་ཡིན་ན་ག་ལབ་དགོས་རེད། ང་འདྲ་བོ་ཅིག་ཡིན་ན་རེད། ང་ཚོ་victim འདྲ་བོ་ཅིག་ཡིན་ན་རེད། ཁོ་རང་གི་པར་དེ་ཚོ་ག་བ་ག་ས་ལ་མཐོང་བ་དང་ཨ་ནི་ཁོ་ད་ག་རང་ས་ཆ་ལ་སླེབས་ཀྱི་ཡོད་པ་གི་གནས་ཚུལ་གོ་དུས་ང་ཚོ་ལ་trauma དེ་ཡར་ལངས་ཡོང་གི་ཡོད་རེད་རོ། Trauma དེ་ཡར་ལངས་ཡོང་གི་ཡོད་རེད། དེ་ཡིན་ཙང་ངེད་ཀྱི་རྐང་བཙུགས་ནས་ངེད་ཀྱི་ཕྱི་ལོགས་ལ་ཁྱབ་བསྒྲགས་བྱས་མེད། ངེད་ཀྱི་ཡང་ད་organizer ཁོ་རང་ཚོ་ལ་རང་འབོད་སྐུལ་ཞུས་པ་ཡིན། ཁོ་རང་ཚོ་གི་སྐད་ཆ་ཆུང་ཆུང་དེ་རེད་བ་བདག་པོ་སྤྲད་མ་སོང་། སྤྲད་མ་སྤྲད་པ་གཅིག་པོ་མ་རེད། ང་ལ་མགོ་སྐོར་གཅིག་བཏང་རེད་བ། གཉིས་པ་དེ་ང་ལ་ཞེད་སྣང་བསྐུལ་ཕྱོགས་གཞན་པ་ཅིག་ནས། གསུམ་པ་དེ་ཁོ་རང་ཚོ་གི་འདི་སྐད་ཆ་དེ་ཆབ་སྲིད་ནང་ལ་སྤྲད་སྤྲད་བཏང་། ཨ་ནི་ང་ལ་ཚུར་གསོལ་རས་གནང་། གོ་གི་འདུག་གས། གསོལ་རས་གནང་། བསྟན་འཛིན་དཔལ་ལྡན་ལགས། གསོལ་རས་གནང་དུས་སྒང་ལ་ཨ་ནི་ང་ལ་ཇི་ལྟར་མི་འདུག་ང་འདི་སྔོན་ལ་དར་ནག་ཚོགས་པ། དར་དམར་ཚོགས་པ། ཉམས་པ་སླར་གསོ། ཨ་ནི་བོད་མིའི་ཚོགས་པ་གཉིས་ཡོད་རྒྱུ་གོ་གི་འདུག་དེ་ག་རེ་བྱས་ནས་ཡིན་པ་དེ་ངས་ཧ་གོ་གི་མེད། ཨ་ནི་དེ་ནས་ཆུ་བཞི་སྒང་དྲུག་ཡོད་ས། ད་ཆུ་བཞི་སྒང་དྲུག་འདི་རྒྱབ་ལོགས་ལ་ཡོད་ས། ད་ཁྱེད་རང་ཚོ་གང་ལྟར་མ་ལྟར་ཡག་པོ་ལྟ་བ་ཡིན་ན་རོ། དང་པོ་དེ་མངའ་རིས་ཀྱི་གསོལ་རས་གནང་གི་ཡོད་རེད་ས། མངའ་རིས་མི་མང་གི་གསོལ་རས་གནང་གི་ཡོད་རེད་ས། ད་ད་ལྟ་ད་ཉི་མ་རིང་རུ་རིང་རུ་རྩམ་པ་ཞིམ་རུ་ཞིམ་རུ་ལབ་མཁན་འདྲ་བོ། ད་ད་ལྟ་འདུག་འགྲོ་ཡོང་དུས་སྒང་ལ་མངའ་རིས་མཐོང་ཡ་མི་འདུག་བ། གང་ག་མི་ཁམས་པ་ཐ་ར་ཐུ་རེ་ཧམ་པ་ཐ་ར་ཐུ་རེ་དེ་ཚོ་ཐོན་ཡོང་གི་འདུག་བ། འོ་འདི་ཡི་གི་སྐད་ཆ་བཤད་ཀྱི་ཡོད། འདི་ཡིན་ཙང་ངེད་ཀྱི་འདི་སྐད་ཆ་འདི་to the point རང་ལབ་ཡིན་བསམ། ག་ཅི་ལབ་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་གསོལ་རས་གནང་པ་ཡིན་ན་ང་ཚོ་མ་འོངས་པའི་གི་སོན་རྩ་ལ་མིག་དཔེ་ལོགས་ཀ་སྟོན་གྱི་འདུག་རེད་བ། ཨ་ནི་ང་ཚོ་གི་awareness དེ་ད་ག་རང་ཡིན། ང་དང་ང་རང་ཚོ་འདྲ་བོ་དེ་ཚོ་ཚང་མ་སོ་སོ་ལ་ཡར་རྒྱས་བཏང་བ་མ་ཟད་མ་འོངས་པ་གི་སོན་རྩ་དེ་ཚོ་ལ་ཡག་པོ་དང་ཡ་རབས་སྤྱོད་བཟང་གི་ལམ་ཁ་ལ་ཁྲིད་ཡ། རེད་བ། མ་བིན་མ་བྱེད་ཡ། ང་རང་ཚོ་གི་རིགས་དང་རིག་གཞུང་culture དེ་འདྲའི་ཕྱུག་པོ་གི་ནང་ནས་ཡོང་དུས་སྒང་ལ་མི་གཞན་དང་མ་འདྲ་ཡིན་ལབ་དུས་སྒང་ལ་ང་ཚོ་ལག་པ་གཏུབ་ན་ཁྲག་དེ་ང་ཚོ་གི་ནག་པོ་ཡོད་མ་རེད། ང་ཚོ་གི་སྔོན་པོ་ཡོད་མ་རེད། མི་གཞན་དང་གཅིག་པ་གཅིག་རྐྱང་རེད། ཁྲག་དམར་པོ་རེད། འདི་ཡིན་དུས་སྒང་ལ་ང་ཚོ་མི་གཞན་དང་གཅིག་པ་ཡིན་ལབ་དུས་སྒང་ལ་ག་རེ་ཡིན་ན་ལ་ང་ཚོ་ཏོག་ཙམ་ལོགས་ཀ་ཡོད་རེད་ལབ་དུས་སྒང་ལ། འོང་འདི་དེ་ཡར་འཕེལ་ཐུབ་ན་འོང་འདི་ཚོ་ཡ་རབས་སྤྱོད་བཟང་འདི་ག་རེ་ལབ་དགོས་ལབ་ན་འདི་དཔེ་བཞག་དགོས་རེད། ང་ཚོ་ཡག་པོ་ཡིན་ལབ་དུས་སྒང་ལ་ང་ཚོ་ཡག་པོ་ཡིན་གཞན་པ་སྡུག་ཅག་རེད་ལབ་དགོས་མ་རེད་ད། ང་ཚོ་འདི་ལས་ཡག་ག་བྱེད་ཐུབ་ཀྱི་རེད་ལབ་ནས་འདི་inspiration རེད། རེད་བ། དེ་ཡིན་ཙང་ཁྱེད་རང་གིས་འདི་སྒང་ལ་བསམ་བློ་བཏང་རོགས་གྱིས་ལབ་ཡིན། ཨ་ནི་འདི་འདྲའི་འདྲ་བོ་རེད། So let's start. ད་འདི་རྫོགས། དྲི་བ་དྲིས་ལན་འདི་རྫོགས། ཡ་ཡ་ཡ་ཡ། དང་པོ་ཉིད་ལ་ང་རང་ག་རེ་འདོད་པ་བྱུང་སོང་ལབ་ན། ད་ང་རང་འདི་ཡོང་བའི་རྒྱུ་མཚན་འདྲ་བོ་ལྟེ་བ་འདི་དངོས་གནས་ཁོ་ར་འདི་འདྲ་sexual assault གི་victim འདི་ཚོ་ཡོད་ར་ད། Victim གི་དོན་དག་ལ་ཡོང་གི་ཡོད་ར། ཆབ་སྲིད་དོན་དག་ལ་མེད་བྱས། རེད། ཨ་ནི་འབྲས་བུ་ཐོན་ནའི་རེད་མ་ཐོན་ནའི་རེད་ང་ལ་ཁྱད་པར་མི་འདུག་ར། ང་གི་ཡོང་བའི་རྒྱུ་མཚན་དེ་ག་རེ་ལབ་ན་victim འདི་ཚོ་ལ་ཁྱེད་རང་གཅིག་པོ་མ་རེད། འདི་ བོད་པ་སྤྱི་ཚོགས་ནང་ལོགས་ཀྱི་སྐད་ཆ་གཅིག་པོ་ཡང་མ་རེད། འདི་འཛམ་གླིང་གང་ས་ཡི་སྐད་ཆ་རེད། ང་ཚོ་བོད་པ་ནང་ལོགས་ལ་མིན་ན་འདི་གཅིག་མར་ཐོན་པ་ཆ་བཞག་ན། ན་ཚ་འདི་བཏོན་པ་ཆ་བཞག་ན་ཚང་མ་གི་བོད་པ་གི་ཨ་ནི་ནག་ཁ་ལོག་ད་ནག་ཁུང་ན་བོད་པ་གི་ཨ་ནི་སྐྱག་པ་སྟོན་གི་འདུག་ལབ་ཡ་ཅོ་ནང་ལོགས་ཀྱི་བཙོག་པོ་འདི་སྟོན་གི་འདུག་ལབ་འདི་མ་རེད། ད་འདི་སྤྱི་ཚོགས་གང་ས་ནང་ལོགས་ལ་ཡོད་རེད། དེ་འདྲ་པེ་ཊི་རི་ཨར་ཀི་ལབ་ཡ་གི་ཕྱོགས་ཀྱི་བཙན་གནོན་བྱེད་ཡ་གི་འདི་ང་ཚོ་འཛམ་གླིང་གང་ས་དེ་འདྲ་འཛམ་གླིང་ད་ལྟ་ཁོར་ཡུག་ག་འདྲ་སྐྱོ་བོ་འདུག་མི་སྐྱོ་བོ་དང་རྫིག་པོ་བར་ལ་ཁྱད་པར་ག་ཚོད་འདུག་དེ་འདྲ་རེ་སི་ཛམ་ལབ་ད་འོ་ན་ད་ཚང་མ་ད་བཙན་གནོན་གྱི་སྐོར་ལ་འདི་བཞིན་ཧའི་ར་ཀི་པི་ར་མིཌ་འདྲ་བོ་ཞིག་ནས་ལྷག་བསྡད་འདུག་ཨ། འདི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡོད་རེད་ལབ་ནས་ངོས་ལེན་བྱེད་དགོས་རེད། ང་ཚོ་ཨེག་སེབ་ཤན་མ་རེད་ཨ། ང་ཚོ་བོད་པ་ཡིན་ལབ་པ་བྱས་ན་བོད་པ་ཚང་མ་སངས་རྒྱས་ཡོད་མ་རེད་ཨ། འདི་ང་ཚོ་གི་དངོས་གནས་ཁོ་རང་སོ་སོའི་གི་སྤྱི་ཚོགས་ནང་ལོགས་ལ་འཛམ་གླིང་གཅིག་རང་ཅིག་ནང་ལ་བསྡད་ཀྱི་ཡོད་དེ་དེ་ལ་ངོས་ལེན་བྱེད་དགོས་རེད་བསམ་གྱི་འདུག་ར། ཨ་ནི་འོ་དེ་གི་བརྒྱུད་ནས་ནི་ད་འདི་ལས་ཀ་འདི་མང་པོ་དཔེ་འགོར་གྱི་རེད། ད་ཕྱི་ལོགས་ལ་ལྟ་བ་ཆ་བཞག་ནས་འགོར་གྱི་འདུག་ནང་ལ་ལྟ་བ་ཆ་བཞག་ནས་འགོར་གྱི་རེད། ཡིན་ནའི་ང་རང་ཡོང་བའི་རྒྱུ་མཚན་འདི་ག་ལབ་ན་ཝིག་ཊིམ་འདི་ཚོ་ལ་འདི་ཁྱེད་རང་ཚོ་གཅིག་པུ་མ་རེད། ཨ་ནི་གལ་སྲིད་ཁྱེད་རང་ཚོ་ལ་བྱུང་བ་ཆ་བཞག་ན་འདི་ལ་ངོ་ཚ་བ་ཡོད་མ་རེད། ཁྱེད་རང་ལ་བརྙས་བཅོས་བཤད་ཡོད་རེད། ཁྱེད་རང་ལ་ཧམ་པ་བཤད་ཡོད་རེད། འདི་ལ་ཁྱེད་རང་ལ་ངོ་ཚ་དགོས་ཡ་ཡོད་མ་རེད། སུ་ལ་ངོ་ཚ་ཡ་ལབ་ན་ཧམ་པ་བྱེད་མཁན་དེ་ལ་ངོ་ཚ་བ་ར། བཙན་གནོན་བྱེད་མཁན་དེ་ལ་ངོ་ཚ་བ་ར། དེ་འདྲ་བར་དུ་ལ་བཙན་གནོན་བྱེད་མཁན་དང་དབང་ཆེ་འདི་ཚོ་ལ་འདི་ལ་ངོ་ཚ་མེད་པ་བྱས་སྙིང་རྗེ་མ་སྐྱོ་བ་དེ་ལ། འོ་དེ་ལ་ངོ་ཚ་ནས་འཇུས་ནས་དེ་ནས་ཕར་ཕྱོགས་ཀྱི་བཙན་གནོན་བྱེད་ཀྱི་དེ་སོ་སོ་གི་འཇུས་ཏེ་འདི་ནས་ཀོན་ཕི་ཌེན་སི་བརླག་ནི་མི་ཚེ་ལ་འགྲོ་དུས་མགོ་མར་འོག་ལ་ལྟ་ནས་ནི་ངོ་ཚ་བྱས། ཨ་ནི་མང་ཆེ་ད་འོ་དེ་ལ་ད་ཤེམ་ལབ་ད་གིལ་ལབ་ད་ཨ་ནི་སེལཕ་ཨེ་སི་ཊིམ་ད་ཁོ་ལ་གནོད་ཅོ། ད་དེ་འདྲ་བྱས་ནས་འགྲོ་བསྡད་པ་ཆ་བཞག་ན་ང་ཚོ་རང་བཙན་ག་འདྲ་ཚུད་ཡོད་རེད། བོད་ཀྱི་ཆབ་སྲིད་ནང་ལོགས་ལ་ད་འཛམ་གླིང་གང་ས་ནང་ལོགས་ལ་ཁྱབ་འགྲོ་བྱེད་དགོས་ཡོད་ན་འདི་ལ་དབང་ཐང་ཅིག་དགོས་ར། དེ་འདྲ་བྱས་ནས་བློས་བཏང་ནས་ཁ་རྒྱག་ཤེས་མཁན་སྐད་རྒྱག་ཤེས་མཁན་ས་ཆ་གཅིག་ལ་འགྲོ་ཤེས་མཁན་ག་རེ་དགོས་ནས་དགོས་ཡོད་ར། ད་དེ་འདྲ་མེད་པ་ཆ་བཞག་ན་སྤྱི་ཚོགས་ནང་ལོགས་ནས་དེ་འདྲའི་ཝིག་ཊིམ་ཡོད་པ་ཆ་བཞག་ན་ས་ཁུམ་ཚང་མ་དབང་ཚང་མ་ཁུམ་བསྡད་ཡོད་པ་ཆ་བཞག་ན་ནི། ངོ་ད་ངོ་ཚ་བ་བྱས། ཨ་ནི་རྗེས་མ་ཡང་ལྟ་བ་རོ་མ་མཐུན་པ་ཅིག་ཡིན་དུས་སྐད་ཆ་བཤད་པ་བྱས་ན་ལམ་སང་ཁོ་ར་གཟུགས་པོ་གང་ས་ཅིག་ག་ལ་ཀོན་ཊེག་ཆགས་རྒྱུ་རོ་ཡར་མཐུད་ནས་ཨ་ནི་སྐད་དེ་ཚོ་ཚང་མ་བཤད་བྱས་ནི་ཁ་ནས་ལབ་པ་བྱས་ནས་ཚང་མ་ནི་ཕར་ཚུར་ཤར་ཡོད་ད་ལྟ་གི་ཡིན་གཏུབ་ཀྱི་ཡིན་ནི་སྐྱག་པ་ས་དེ་འདྲ་ནི་སྐད་ཚོ་རིགས་རྒྱག་ཚེ་ཚང་མ་ཡོང་གི་འདུག་རང་བཞིན་ནས་ག་ཅི་ན་སོ་སོ་ཡི་ནང་ལོགས་ནས་སེཕ་ཕིལ་བྱེད་ཀྱི་ཡོད་མ་ར། ད་ང་རང་གི་རྒྱུ་མཚན་ག་ལབ་ན་ང་རང་མཐོང་གི་འདུག་སྤྱི་ཚོགས་ནང་ལོགས་ལ་ག་འདྲས་ཁུམ་ཡོད་པ་དེ་དང་ན་ཚ་ག་ཚོད་ཆེན་པོ་ཡོད་པ་དེ་ཧ་གོ་དུས་ནི་འོ་དེ་གི་རྒྱུ་མཚན་བྱས་ནས་ནི་ཡོང་གི་ཡོད་ར། འདི་ན་ཚ་འདི་ཁྱེད་རང་གཅིག་པུ་གི་ན་ཚ་མ་རེད། འདི་ང་ཚོ་སྤྱི་ཚོགས་ཀྱི་ན་ཚ་ཅིག་རེད། ཡང་བོད་སྤྱི་པའི་གི་ན་ཚ་གཅིག་པུ་མ་རེད། འདི་འཛམ་གླིང་གང་ས་གི་ན་ཚ་ཅིག་རེད། འདི་ལ་ལས་འགན་ང་ཚོ་ཚང་མ་མི་རྐྱང་པ་གལ་སྲིད་སོ་སོ་ལ་བརྙས་བཅོས་བྱས་ཡོད་ནའི་རེད། བཙན་དབང་བྱས་ཡོད་ནའི་རེད། སོ་སོ་བྱེད་མཁན་ཅིག་ཡིན་པ་ཆ་བཞག་ནའི་རེད། མ་བྱུང་བ་བྱས་ནས་ལྟ་མཁན་ཅིག་ཡིན་པ་ཆ་བཞག་ནའི་རེད། ག་བ་བྱས་ནས་ཡོད་པ་ཞིག་ཁ་བཙུམ་ནས་བསྡད་ཡོད་པ་ཆ་བཞག་ནའི་རེད། ཁ་རྐྱང་ཚང་མ་ལ་ལས་འགན་ཅིག་ཡོད་རེད། ཨ་ནི་འདི་ལས་འགན་འདི་ནི་ང་ཚོ་ནི་ངའི་ལབ་ན་སེ་ཀྲེཌ་རེ་སི་པོན་སི་བི་ལི་ཊི་ལབ་ཡོད་ར། ཨ་ནི་དེ་འདྲ་ཁོར་ཡུག་གཙང་མ་བཟོ་དགོས་ཆ་བཞག་ནའི་འདི་ལས་འགན་འདི་ད་ཀ་ནེག་ཤན་ཡོད་རེད་ད། འདི་རྩ་དེ་ཁུམ་དུས་བོད་པ་ཅིག་ཁ་ལོ་ད་སོ་སོ་གི་སེག་ཤུ་ཝལ་ཝའི་ལེན་སི་གཅིག་པོ་ལ་ཁ་བཙུམ་ནས་བསྡད་ཀྱི་ཡོད་མ་རེད། Mother Earth is a Mother Earth ལབ་ཀྱི་རེད། ང་ཚོའི་གི་གཟུགས་པོ་གི་ཤ་དེ་དང་རུས་ཁོག་དང་ཁྲག་དང་ཚང་མ་ཡོང་ས་ཨ་མ། དེ་ཨ་མ་Mother Earth ཡོང་གི་ཡོད་རེད། དེ་འདྲ་ཆུ་པོ་ལུ་ཤན་ག་ཚོད་བྱེད་ཀྱི་ཡོད་རེད། ཆུ་ཚང་མ་བཟོ་བཟོས། རླུང་ག་ཚོད་བཟོ་བཟོས་ཡོད་རེད། ས་དེ་ག་ཚོད་བྲུས་ཀྱི་ཡོད་རེད། སྣུམ་ག་ཚོད་རྐུ་མ་རྐུས་འདུག་འཛམ་གླིང་ནང་ལོགས་ལ་དེ་འདྲ་ག་ཚོད་འདུག་ཀ་ལའི་མེ་ཊི་ཀ་རའི་སིས་ཟེར་ན། འདི་གིས་ང་ནི་བུད་མེད་ཅིག་གི་གཟུགས་པོ་ཅིག་བརྩི་གི་ཡོད་ར། འདི་འདྲ་ཅིག་བུད་མེད་གཟུགས་པོ་ནང་བཞིན་བྱས་ནས་གཏོར་ནས། ཡག་པོ་གཏུབ། བསད། རྐུ་མ་རྐུས། ཇག་པ་བྱས། རེབ་བཏང་། ཨ་ནི་བཟོ་བཟོས་ཚང་མ་བྱས། ཨ་ནི་ད་ཁོ་ར་འཕྲོ་བརླག་བཏང་བ་ཆ་བཞག་ན། ང་ཚོ་ཚང་མ་མྱང་གི་ཡོད་ར། བུད་མེད་དེ་གི་ནང་ལོགས་ནས་ནི་སྤུ་གུ་ཅིག་ཐོན་གྱི་ཡོད་རེད། འདི་བུད་མེད་དེ་གི་གཟུགས་དེ་ལ་ཨ་ནི་རྩ་ཆེན་མ་བརྩིས་ནས་ནི་བརྙས་བཅོས་བྱས་པ་ཆ་བཞག་ན་མར་ཐོན་དུས་ཨ་ནི་སོ་སོ་བུད་མེད་དེ་སོ་སོའི་དྲན་པ་བརྗེད་ཅག་རྩ་ཆེན་ཡིན་པ་དེ་དྲན་པ་བརྗེད་དེ་ནི་ང་ཚོ་ལ་ཡོད་བདུད་མོ་འདྲ་བོ་ཆགས་འདུག་འདྲ་བོ་དང་ངན་པ་འདྲ་བོ་ཆགས་འདུག་ནས་རྒྱུ་མཚན་ཚང་མ་འོ་དེ་ར། དེ་ཨིན་ཊར་ཀ་ནེག་ཤན་ཡོད་ར། འོ་དེ་ང་ནི་དཔེ་གལ་ཆེན་པོ་མཐོང་གི་འདུག་ར། ག་འདྲས་Mother Earth ལ་ང་ཚོ་ག་ཚོད་བརྙས་བཅོས་བྱས་པ་ནང་བཞིན་བུད་མེད་ལ་བརྙས་བཅོས་བྱས། བུད་མེད་ལ་བརྙས་བཅོས་བྱས་པ་ནང་བཞིན་སྤུ་གུ་ལ་བརྙས་བཅོས་བྱས། སྤུ་གུ་ལ་བརྙས་བཅོས་བྱས་པ་ནང་བཞིན་སེམས་ཅན་ལ་བརྙས་བཅོས་བྱས། དེ་ནས་བྱས་ནས་འཁོར་བ་འཇིག་རྟེན་འཁོར་བ་ལབ་དེ་འཁོར་གྱི་འདུག་བསམ་བསམ་ང་རང་གི་ཀ་ནེག་ཤན་ནས་འོ་དེ་མཐོང་གི་ཡོད་ར། འོ་དེ་བརྒྱུད་ནས་ནི་ཡོང་ཡས་ཞོ་མ་ཆུ་ལོ་དེ་ལ་དེ་ཚོ་ཚང་མ་ལ་འབྲེལ་བ་ཡོད་རེད་ད། ཨ་ནི་བུད་མེད་གཅིག་པུ་བ་ཅིག་སྐད་ཆ་རེད་བསམ་ནས་ཨོ་དེ་ད་ང་ཆོ་མི་འདུག་ཡ་མེད་བཏང་བ་ཤ་ཤི་ན་ང་ཚོ་ཚང་མ་ལ་གནོད་སྐྱེལ་གྱི་ཡོད་རེད། འདི་བུད་མེད་གཅིག་པུ་སྐད་ཆ་མ་རེད། This is about life force. This འདི་ཀུན་ནོ་ཁོ་ར་ང་ཚོ་ལ་ཡོད། བྱང་ཆུབ་སེམས་དཔའི་གི་ང་ཚོ་སེམས་འདི་ཡོད་རེད་ལབ་ཅོ། འོ་དེ་སེམས་ཁོ་ར་ལ་ནི་མནན་བཞག་གི་འདུག་ཨ་ནི་ང་ཚོ་ད་སྤྱི་ཚོགས་ནང་ལོགས་བྱུང་དུས་ལྟ་བ་ནང་ལོགས་ལ་ང་ཚོ་ཕར་ཚུར་རྒྱག་རེས་རྒྱག་དུས་ལྟ་བ་དེ་བདེན་པ་མ་རེད། ལྟ་བ་ལྟ་བ་རེད། བདེན་པ་ནི་ལའིཕ་ནང་ལོགས་ལ་ཡོད་ར། ང་ལ་ཞུ་བ་ཆ་བཞག་ན་ན་ན་འདི་བདེན་པ་ར། ད་འདི་ན་གི་ཡོད་ན་མེད་ན་འདི་ན་གི་མེད་ས་རེད། ད་ཁྱད་པར་ཡོད་མ་རེད། མོ་ད་སྔོན་མ་ནས་ཤུགས་ཆེན་པོ་ཡོད་ན་གི་མ་རེད། འདི་it's in the head. ཀླད་པ་ནང་ལོགས་ལ་ཕར་ཚུར་ཌི་བེཊ་བྱེད་བསྡད་ཤག་གཞན་པ་དེ་མངོན་སུམ་ར། ད་མངོན་སུམ་ནང་ལོགས་ལ་བབས་ཤོག་ལབ་ཤོག་ར། ངའི་སྐད་ཆ་འོ་དེ་མངོན་སུམ་ན་བབས་པ་ཆ་བཞག་ན་སྙིང་རྗེ་སྐྱེ་དགོས་ཡ། ཁ་ཤས་ན་མི་ཚང་མ་ན་བསྡད་ཡོད་རེད། བརྙས་བཅོས་བཤད་མཁན་ཡང་ན་བསྡད་ཡོད་རེད། སེམས་ནང་ལོགས་ནས་བརྙས་བཅོས་བཤད་ས་དག་ལ་ན་བསྡད་ཡོད་རེད། ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ག་འདྲ་བྱས་ནས་ཡ་ཡུ་ནའིཊ་ག་འདྲ་བྱེད་དགོས་རེད་ལབ་ཡ་ཅོག་དེ་འདྲ་དྲི་བ་ཆགས་བསྡད་ར། བོད་པ་བོད་པ་ནང་ལོགས་ལ་དངོས་གནས་ཁོ་ར་ཕྱོགས་གཉིས་འདྲ་བོ་ཆགས་ནས་ནི་ཧ་ལམ་མ་སུ་ནས་ཁ་ལོ། མི་ཕྱི་ལོགས་ཀྱི་མི་ལས་སོ་སོ་བོད་པ་ནང་ལོགས་ལ་མ་དགའ་ཡོད་ཅོག་ར། དེ་ག་འདྲས་སླེབས་རེད་ལབ་ཅོག་དེ་ལ་སོ་སོ་མི་ངོ་མ་ཤེས་པ་བྱས་ཕྱི་ལོགས་མི་ལ་དོན་དུ་ཡག་ག་བྱེད་ཀྱི་ཡོད་ན་ཨ་ནི་སྐད་ཆ་དྲི་དགོས་ར། ཁ་ཤས་ན་ཕྱི་ལོགས་མི་ཡག་པོ་ངོ་ཤེས་ཀྱི་ཡོད་མ་ར། ཕྱི་ལོགས་ཡག་པོ་མི་དེ་ངོ་ཤེས་པ་ནང་བཞིན་སོ་སོ་ནང་བཞིན་ངོ་ཤེས་ཤེས་ན་ཡང་གྱོང་གི་རེད་གཅིག་པ། ད་དེ་འདྲའི་གྱོང་གི་ཡོད་ན་འདི་གྱོང་ས་འགྲོ་དེ་རྒྱུ་མཚན་ལྟ་བ་ར། འོ་དེ་ལྟ་དུས་ན་ཚ་དེ་ཆགས་ཀྱི་ཡོད་ར། སོ་སོ་ན་ཚ་ནང་ལོགས་ཡོད་པ་དེ་ལ་མ་ལྟ་བ་བྱས་ན་ཚ་དེ་ནང་ལོགས་ལ་མནན་བཞག་ན་ཚ་དེ་ཨ་ད་བཟོས་ན་ན་ཚ་དེ་ངས་མེད། འདི་སྤྱོད་པ་ངན་པ་སོ་སོའི་ནང་ལོགས་སྤྱོད་པ་ངན་པ་ཡོད་རྒྱུ་དེ་ངོས་ལེན་མ་བྱས་ན་ཨ་ནི་ཕྱི་ལོགས་ལ་ཅིག་མཐོང་བ་ཤེས་ན་ཕྱི་ལོགས་རེད། ཕ་ཡུལ་དེ་ནོར་འཁྲུལ་རེད། ཕ་ཡུལ་དེ་ནོར་འཁྲུལ་རེད། ཕ་ཡུལ་དེ་ནོར་འཁྲུལ་རེད་ལབ་བསྡད་ཤག་སོ་སོ་ན་ཚ་དེ་ངོས་ལེན་བྱས་ན་ཨ་ཧ་ལབ་ནས་འདི་ན་ཚ་ཕྱི་ལོགས་བཟོས་ཡོད་དེ་རྒྱུ་མཚན་དེ་ང་རང་ནང་ལོགས་ལ་འདུག་བསམ་པའི་ཅོག་ངའི་ནང་ལོགས་ལ་ཁ་ལོག་ད་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཆགས་པ་ལ་སོགས་པ་འདི་ཚོ་ཚང་མ་མ་རིག་པ་ཡོད་པ་འདི་ང་རང་གིས་མ་སེལ་དུས་ཨ་ནི་ང་རང་ནང་ལོགས་ལ་གྱོང་དེ་ཡོད་ར། ཕེ་རེག་མེན་ཊི་ཆགས་འདུག་ཨིན་ཇི་གི་ལབ་ན་ཕེ་རེག་མེན་ཊི། ནང་ལོགས་ལ་མི་མང་པོ་ཡོད་པ་འདྲ་བོ་བྱས་ནས་སྐད་དེ་གཅིག་མེད་པ་འདྲ་བོ། སྐད་འདྲ་མ་འདྲ་ཡོང་རྒྱུ་འདྲ་བོ། ནང་བཞིན་ཕྱི་ལོགས་ལ་སྐད་འདྲ་མ་འདྲ་ཡོང་དུས་ཨ་ནི་ཕར་ཕྱོགས་དེ་མཐོང་དུས་སོ་སོ་གིས་ཌི་ནའི་བྱེད་ལབ་ཀྱི་ར། ད་སོ་སོ་མེད་བསམ་ཡ་ཅང་ང་ད་མི་ཡག་པོ་ཡིན་བསམ་ཡ་ཅང་ཕར་ཕྱོགས་དེ་སྡུག་པ་རེད་ང་ཡག་པོ་རེད་ལབ་པ་ཆ་བཞག་ན་ཨ་ནི་ག་དུས་ཡིན་ནའི་དམག་འཛིང་དེ་ར། ད་དམག་འཛིང་ཡས་ཀྱི་དུས་ཚོད་རྫོགས་རེད། ང་ཚོ་དམག་འཛིང་འཛིང་འཛིང་ནས་འཛམ་གླིང་ང་ཚོ་གཏོར་བཤིག་བཏང་ཡ་རེད། ད་ང་ཚོ་ཚང་མ་ཕར་ཚུར་བརྩེ་བ་སླེབས་དགོས་ར། ཚང་མ་ཚུར་མཉམ་དུ་ཡོང་དགོས་ར། མཉམ་རུབ་བྱེད། ད་མཉམ་རུབ་བྱེད་པ་ཆ་བཞག་ན་ག་འདྲས་སླེབས་དགོས་ར་ལབ་ན་དང་པོ་ཡ་སོ་སོའི་ན་ཚ་དེ་ལ་ ཚང་མ། སོ་སོའི་ན་ཚ་དེ་སངས་ད་ལབ་ན་སོ་སོ་ན་ཚ་སངས་ཡ་ལབ་ན་སོ་སོ་ན་ཚ་དེ་ལ་སེལ་ཡོད་མ་རེད། ད་སེལ་ཡོད་མ་རེད། ང་མེད་ལབ་ནས་མ་གནས་མེད་ཡོད་མ་རེད། གནས་པ་ཆ་བཞག་ན་ཡང་ར་ཁོག་འདྲ་མ་འདྲ་ཐོན་ཡོང་གི་རེད། འོག་ནས་ཤ་རུ་ནང་ལོགས་ནས་ར་ཁོག་འདྲ་མ་འདྲ་ཐོན་ནས་ཁྱད་མཚར་པོ་ཅིག་བྱས་ནས་ཡོང་གི་འདུག་ཁ་ཤས་ན་མ་ནེམ་ར་ཤ་རུ་ནང་ལོགས་ནས་ཨན་ཀོན་ཤི་ཡས་ནང་ལོགས་ནེམ་པ་ཆ་བཞག་ན་འོ་དེ་ནས་མགོ་ཐོན་འགྲོ་རེད། ད་འོ་དེ་ག་འདྲས་སེལ་བ་ལབ་ན་ནི་ཨན་ཀོན་ཤི་ཡས་ནང་ཤ་རུ་ལ་ཡོང་དུས་ལ་འོ་དེ་ལ་ནི་སྒྲོན་མ་བཏང་ནས་ཨི་ལུ་མི་ནེཊ་བྱེད་དགོས་ལབ་ཡོད་ར། ཨེགས་པོ་སི་བྱེད་དགོས་ལབ། ཨེགས་པོ་སི་བྱེད་དགོས་ན་དེ་ང་ཚོ་ད་ང་གཉིས་འོ་དེ་བྱེད་ཀྱི་ཡོད། བྱེད་ཀྱི་ང་གཉིས་བྱས་ཏེ་ད་སྤྱི་ཚོགས་ནང་ལོགས་ལ་ན་ཚ་ཡོད་རེད། ན་ཚ་དེ་དེ་འདྲ་པོ་འདུག་ལ། བོད་དང་འབྲེལ་བ་མེད་ན་ཨ་ནི་སྐད་ཆ་བཤད་ཆོག་གི་ཡོད་མ་རེད། གཅིག་བསམ་བློ་གཅིག་བཏང་བ་ཆ་བཞག་ན། བོད་ཀྱི་སྐད་ཆ་ཡིན་པ་ཆ་བཞག་ན་ང་ཚོ་ངུ་ཆོག་གི་ཡོད་རེད། བོད་ལབ་ན་ངུ། ཨ་ལབ་ན་ནི་ག་ཚོད་མོ་ག་ཚོད་ངུ་བ་ཆ་བཞག་ན་སྐད་ག་ཚོད་ཚ་ཡོད་ན་ནི་ད་ངུ་ནོ་ཁོ་ར་བོད་དོན་དག་ལ་རྩོད་ཡོད་རེད་ལ་ཡ་ལྟ་ར། ཨ་ནི་གཞན་པ་ན་ཚ་ཡོད་མ་རེད། ང་ཚོ་བོད་པ་གཅིག་པོ་ན་ཚ་མ་ཤེས། མི་གཅིག་གི་ན་ཚ་ཡོད་རེད། སྐྱེ་དམན་གཅིག་གི་ན་ཚ་ཡོད་རེད། ཕྲུ་གུ་གཅིག་གི་ན་ཚ་ཡོད་རེད། སྐྱོ་བའི་ན་ཚ་ཡོད་རེད། ཨ་ནི་ཚང་མ་ཡོད་ར། ཕ་མ་དང་བྲལ་བའི་ན་ཚ་ཡོད་རེད། སྤྱི་ཚོགས་ནང་ལོགས་ནས་སྤྱི་ཚོགས་ས་ཆ་མེད་པ་བྱས། ནང་མེད་པ་བྱས། ཨ་ནི་ཕྱི་ལོགས་ལ་སླེབས་ཏེ། ཨ་ནི་འོ་དེ་ཡིན་ཅེ་ནང་ཡིན་བསམ་རྒྱུ་དེ་ལ་འོ་དེ་གི་ནང་ལོགས་ནས་དབང་ཆེ་མི་ཚོ་གི་བ་བརྙས་བཅོས་བྱས་ན་ཚ་ཡོད་མ་རེད། ན་ཚ་ན་ཚ་ན་ཚ་གཟུགས་པོ་གང་ཚ་བོད་པ་སྤྱི་ཚོགས་ན་བོད་པ་སྤྱི་ཚོགས་མ་རེད། སྤྱི་ཚོགས་མ་རེད། དྲང་པོ་བཤད་ན་སྤྱི་ཚོགས་ཚང་མ་ནས་དེ་འདྲ oppression, decolonization, you know, Black Lives Matter, like, you know, LGBTQ, ableism ད་ཚང་མ་གི་སྟོན་དགོས་ར། ད་ང་ཚོ་ཚང་མ་ན་བསྡད་འདུག་ནང་ལོགས་ནས། ན་བསྡད་རྒྱུ་དེ་དང་པོ་ཉིད་ལ་སྟོན་དགོས་ར། ད་མི་ཁ་ཤས་ལ་ཡང་ན་ད་མ་སྟོན་བསྡད་ན་ཆོག་ག་རེ་ཡོད་རེད་ལབ་ཡ་ཅོ། ཁ་ཤས་ལབ་ན་དེ་འདྲ་པོ་སྟོན་ཆོག་ཡོད་མ་ར། ཡོད་མ་རེད་ལབ་ཡོད་ར། པེ་ཊི་རི་ཨར་ཀི་གི་ལབ་ན་ད་ཕྱི་ལོགས་ནས་ཕྱི་ལོགས་ནས་ལྟ་ན་གདན་ཆག་ཆག་ལོག་འདུག་ དེ་ཆགས་ས་ཡོད་ད་ཆ་ནི་ན་ཚ་ཡོད་མ་རེད་ལ། ནང་ལ་ག་རེ་ཡོད་ན་འབུ་ཁོ་རང་གསོས་ཏེ་བ་ལ་རོ་རུས་ནི་དེ་འདྲ་ཁོ་རང་གསོས་ནས་ནི་བརྙས་བཅོས་བྱས་ནས་བསྡད་ཡོད་ར། ད་དེ་འདྲ་བྱས་ནས་ང་ཚོ་ཡོད་ནི་ད་ལྟ་འཛམ་གླིང་གཏོར་བཤིག་བཏང་ཡ་གི་འོ་དེ་གི་ཨེ་བི་ཌེན་སི་འོ་དེ་ར། ད་འོ་དེ་ཡིན་དུས་ད་འོ་དེ་ང་ཚོ་ཚང་མ་དང་པོ་ཉིད་ལ་ལངས་ཀྱི་ར། དང་པོ་ཉིད་ལ་ལངས་སྐད་ཆ་མ་བཤད་མ་ཆོག་དེ་ཚང་མ་མར་ཐོན་གྱི་རེད། ཐོན་པ་དེ་ལ་ནི་མར་ཡང་ཁ་བརྒྱབ་ནས་དེ་ཁ་གཅོད་བརྒྱབ་ནས་ཞྭ་མོ་ག་ཚོད་ལབ་བྱས་ན་པྲེ་ཤར་ཀུ་ཀར་ནང་བཞིན་འོ་ནས་མར་འཐོར་འགྲོ་གི། ད་མེ་ནང་ལོགས་ནས་ཕྱིན་ནས་ཝོལ་ཁེ་ནོ་ཡོང་བ་ཡིན་ཤག་འོ་ནང་བཞིན། འདྲ་མ་རེད་བྱུང་གི་རེད། ད་དེ་འདྲ་མ་བྱུང་བསམ་གྱི་ཡོད་ན་ངས་ནི་ཁོ་རང་ནི་ཁབ་དེ་མར་བཏོན། ཨ་ནི་ད་ནང་ལོགས་ནས་ཡག་པོ་བྱས་ནས་ག་རེ་ག་རེ་བ་ལ་ག་རེ་ག་རེ་འདུག་ས་དེ་བྲུས། ད་ས་དེ་བྲུས་ནས་ལྟ་བ་ཆ་ཞིག་དུས་ཨ་ནི་ང་ཚོ་མཐོང་གི་ར། ག་ཚོད་ན་དེ་འདུག་ས་སྨན་བཅོས། ད་དེ་ན་རྒྱུ་དེ་ཚོ་ང་ཚོ་ད་སྨན་བཅོས་བྱེད་དགོས་འདུག་ལབ་སྤྱི་ཚོགས་ནང་ལ། དེ་སྨན་བཅོས་མ་བྱས་པ་དེ་ལ་ང་ཚོ་བོད་པ་དེ་ཚོ་གྱང་རེད། ང་ཚོ་ཌི་ཝའིཌ་ཆགས་བསྡད་འདུག་ཆོལ་ཁ་ཕྱོགས་བཞི་དེ་འདྲ་ཆགས་བསྡད་འདུག་ད་དེ་འདྲ་མཉམ་དུ་ཡོང་དགོས་ཡོད་ན་ན་ཚ་དེ་ང་ཚོ་གི་ཆབ་སྲིད་ཀྱི་ན་ཚ་མ་རེད་ཤག་ན་ཚ་དེ་ང་ཚོ་སེམས་ཀྱི་ན་ཚ། ང་ཚོ་སྙིང་རྗེ་ཡི་མི་ཅིག་ཡིན་ལབ་ཡོད་རེད། སྙིང་རྗེ་མི་དེ་ལ་སྙིང་རྗེ་མེད་རྒྱུ་ན་ཚ། སྙིང་རྗེ་ཡ་ཡོད་ལབ་ཡོད་རེད། མི་གི་ན་ཚ་ཕ་ཆོས་དེ་ལ་ང་ལ་རེབ་བཏང་སོང་། ང་ལ་ང་སྐྱོ་བོ་བྱུང་སོང་། དཀའ་ངལ་འཕྲད་སོང་ལབ་ན་ད་རྫུན་མ་མ་བཤད། ང་མཐོང་སོང་། ནམ་རེ་རོ་རི་ཝེན་ཇི་བཏང་ཡ་དང་དེ་འདྲའི་བྱུང་ཚེ་དེ་འདྲ་ལ་དེ་འདྲ་ལབ་ཀྱི་འདུག་ན་ལམ་སང་ཁོ་ར་གནས་མེད་བརྗོད་ཡིད་ཆེས་མ་བྱེད་རོགས། ཨ་ནི་སྐྱོ་བ་མཐོང་བ་ཤེས་ན་ནི་དེའི་ཁ་ལོ་ད་སྦྱིན་པ་བཏང་ཡ་ཚབ་ལ་ག་རེ་ཡོད་ལབ་ན། ཚེ་སྔོན་མ་བག་ཆགས་ཡོད་འདུག་བྱ་ས་ད་ལས་འབྲས་འཁོར་ལས་འབྲས་འཁོར་རེད་ལབ། སྡུག་པ་ཅིག་བྱུང་ན་ལམ་སང་ལས་འབྲས་འཁོར་རེད་ལས་འབྲས་འཁོར་རེད་ལབ་དེ་འདྲའི་བེད་སྤྱོད་བྱས་ནས་ཆོས་ཀྱི་སྐད་ཆ་འདི་བེད་སྤྱོད་བྱས། ཡིན་ནའི་མངོན་སུམ་གྱི་ལག་ལེན་མ་འཁྱེར་ནས་སྙིང་རྗེ་གི་ལག་ལེན་འོ་དེ་མ་འཁྱེར་ར། འོ་དེ་མ་འཁྱེར་དུས་ཕར་ཕྱོགས་དེ་གི་སེམས་ནང་ལ་ན་ནི་ང་ལ་ཡ་མེད་བཏང་སོང་ཟེར་ནས། ང་དེ་འདྲའི་ན་ཚ་ཡོད་དུས་ང་ལ་ཡ་མེད་བཏང་སོང་ཟེར་ནས། ཆོས་ཀྱི་སྐད་ཆ་བཤད་ནས་ང་ལ་ཡ་མེད་བཏང་སོང་ན་ང་ཆོས་ལ་དད་པ་མི་འདུག་བསམ་ཡས་ཅོ། ཆོས་བྱེད་མཁན་གྱི་བྱང་ཆུབ་སེམས་དཔའི་སྙིང་ཡོད་ལ་ཡོད་རེད། ཨ་ནི་འོ་དེ་གི་ན་ཚ་སེལ་ཡས་ཚབ་ལ་རྒྱ་ལ་ཇ་སི་ཊི་ཕི་ཀེ་ཤན་བཏང་ནས་སླེབས་དུས་འོ་དེ་ད་སྐད་ཆ་དེ་མེད་ཁོ་ར་ཡ་ཡུ་ཨིན་ཊར་སེག་ཤན་མང་པོ་དཔེ་ལ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་བསམ་པ་ལ། འོ་དེ་བརྒྱུད་ནས་ཡོང་དུས་ནི་ད་ལྟ་དུས་ཚོད་དེ་ལ་ད་ལངས་པའི་གི་ན་ཚ་དེ་ཚོ་ཡོད་པ་དེ་ངོས་ལེན་བྱས་ནས་ལངས་པའི་གི་དུས་ཚོད་ཅིག་རེད། ཡར་ཤར་ཡོང་བའི་དུས་ཚོད་ཅིག་རེད། འོ་དེ་ཤར་དུས་ནི་དེ་ལ་ཞེད་སྣང་མ་ཆེ་བ་བྱས། ལྟ་ཡས་དེ་གལ་ཆེན་པོ་བྱས། ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་གལ་སྲིད་སོ་སོ་ལ་ཨ་ནི་དེ་འདྲའི་བརྙས་བཅོས་བཤད་པ་འདི་གི་ད་བཙན་གནོན་བྱེད་པའི་གི་ལོ་རྒྱུས་མེད་པ་ཆ་བཞག་ན་ང་ཚོའི་ལས་འགུལ་ཁག་ནང་ན་ཉན་ཡས་ཀྱི་ཨ་མཆོག་ནས་ཉན་པ་ཆ་བཞག་ན་ཨ་ནི་ག་ལབ་རེད། ནང་ལོགས་ནས་སེམས་ནང་ལ་འཛུལ་ཡས་ཡོད་ར། སེམས་ནང་ལ་འཛུལ་ན་ཨ་སྙིང་རྗེ་སྐྱེ་ཡས་ཡོད་ར། བསམ་ནས་ད་ང་ཚོ་དཀོན་མཆོག་གསུམ་བོད་སྤྱི་ཚོགས་ནང་དེ་འདྲས་བྱས་ཙང་ང་ནི་ཡོང་གི་འདུག་བསམ་མེད་ཅོ། མི་ཚང་མ་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ཁ་བཙུམ་བསྡད་པའི་རྒྱུ་མཚན་དེ་འདྲས་རེད་ཤག་སྐད་རྒྱག་དགོས་པའི་རྒྱུ་མཚན་དེ་འདྲས་རེད་ཤག་ཕར་ཚུར་ཁྱོ་ག་ཤུགས་ཆེ་བྱེད་དགོས་པའི་རྒྱུ་མཚན་དེ་འདྲས་རེད་ཤག་ལབ་ཅོ། འོ་འདི་ཡིན་པ་ཆ་བཞག་ན་ཨན་ཌར་སི་ཊེན་ཌིང་ཡོང་ཡ་ཡོད་ར། ཨ་ནི་ཕར་ཚུར་སྐད་ཆ་བཤད་དུས་ནི་ལམ་སང་རང་ནོར་འཁྲུལ་རེད་མ་ལབ་པ་བྱས། ཉན་ནས་དགོངས་དག་ང་ད་ལྟ་བར་དུ་ལ་ངས་དེ་འདྲས་མཐོང་ཡ་ཡོད། གོ་ཡ་ཡོད། ཡིན་ནའི་ངས་ཁ་དེ་བཙུམ་བསྡད་ཡིན། ག་ཅི་ལབ་ན་ང་སྤྱི་ཚོགས་ཀྱི་ཁ་བཙུམ་ནས་བཞག་སོང་། བཙུམ་བསྡད་ན་ཡག་ག་ཡོད་རེད་ལབ་འདུག་བཙུམ་ན་ནི་ན་ཚ་དེ་ཡལ་འགྲོ་གི་རེད་ལབ། ཁ་བཙུམ་ནས་བསྡད་ནས་ན་ཚ་ཡལ་འགྲོ་ངེས་ག་བ་ཡོད་རེད། བསྡད་ཤག་ང་ཚོའི་ཉི་མ་ང་ཁ་སང་ཆོས་སྐྱིད་ལགས་བཤད་བྱུང་། ཏི་སི་བི་ལ་ང་ཚོ་རྐུབ་ལ་རྨ་རོ་དོན་བྱེད་པ་ཞིག་ན་ཁྱིམ་ཚང་ཨ་མ་གི་གདུང་གི་ཡོད་པ་ཆ་བཞག་ན་བསྡད་ཀྱི་རེད་བ། འདི་རྨ་ཡོད་རྒྱུ་དེ་བསྡད་ར། རྨ་ཡོད་རྒྱུ་དེ་བསྡད་ན་ཨ་ནི་རྨ་དེ་ལ་སྙིང་རྗེ་ཉི་མ་དགོས་འདུག་ཨ། སྨན་བཅོས་བྱེད་དགོས་འདུག་ཉི་མ་དགོས་འདུག་འཁྲུད་དགོས་འདུག་ཚང་མ་བྱེད་དགོས་ར། ད་ཕ་མ་ཁྱིམ་ཚང་ཕ་མ་གི་གདུང་གི་རེད་བསམ་ན་ཆ་བཞག་ན་རྨ་དེ་བསྡད་པ་ཆ་བཞག་ན་རྨ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ། ཁ་ཤས་ན་ནག་ཁུང་ནང་ལོགས་ལ་བཞག་སྨན་བཅོས་མ་བྱུང་། གཙང་མ་བྱེད་ཡ་མ་བྱུང་། འབད་བཞིན་དུ་ནི་རྐུབ་གང་ས་ལ་ཁྱབ་ཡ་ཅོ། འདི་ནང་བཞིན་ང་ཚོ་བོད་པ་ཞིག་ན་འོ་དེ་འདུག་བསམ་གྱི་འདུག་ན་ཚ་ཡོད་རྒྱུ་དེ་གང་ཐུབ་ཐུབ་སྦས་ཐབས་ཤེས་བྱེད་པ་ཆ་བཞག་ན་བ་ལ་ཁྱབ་འགྲོ་འདུག་ཨ་ནི་ཁྱབ་འགྲོ་ནས་དུག་ཐོག་ཆགས་འགྲོ་འདུག་ཨ་ནི་དེ་ལས་ད་མ་བཏོན་ན་ཡག་ག་འདུག་མ་བཏོན་ན་དང་པོ་ཉིད་ལ་དངོས་གནས་ཁོ་ཞེད་སྣང་གིས་ང་ཚོ་དེ་འདྲ་བ་དེ་སྦས་བཞག་ཡོད་རེད། མ་བཏོན་དང་པོ་ཉིད་ཞེད་ར། ཨ་ནི་ཞེད་ཡོད་ཆ་བཞག་ནས་ང་ཚོ་ཚང་མ་བསམ་བློ་གཏོང་དང་། བྱང་ཆུབ་སེམས་དཔའི་གི་མི་གཅིག་ཡིན་ལབ་ཡོད། བུདྡྷ་ནེ་ཅར། བོད་པ་གཅིག་པུ་མ་རེད། བོད་པ་གཅིག་པུ་མེད། ང་ཚོ་གི་ཁོ་སོ་སོ་གི་ང་ཚོའི་ཨིན་ཧེ་རེནཊ་ནེ་ཅར་དེ་དངོས་གནས་ཁོ་ར་སངས་རྒྱས་ཀྱི་ནེ་ཅར་ཡིན་ལབ་ཡོད་ར། དེ་འདྲའི་གི་ནུས་པ་ཡོད་ཤེས་ན་གང་ཞིག་ནས་ནུས་པ་དེ་འདྲ་ཞིག་ནས་ཁུམ་ནས་བྱེད་དགོས་རེད། འདི་ཀེ་པེ་སི་ཊི་དེ་གྲོ་བྱེད་དགོས་ར། དེ་བྱས་དོན་དག་ལ་དང་པོ་ཉིད་ལ་ནི་ལ་ནི་ཆུ་གི་ལ་ག་དུས་མཐོང་ནས་ཞེད་སྣང་འགྲོ་སྐད་འགྲོ་བྱེད་ཡོད་བྱས་ནས་ནར་ཝས་ག་ཚོད་ཡོད་བྱས་ནས་དབུགས་དེ་འདྲ་བཏང་གི་འདུག་བ། དེ་འདྲ་བྱས་ནས་ནང་ལོགས་ནས་ཤི་གི་ཡོད་རེད་སྙིང་རྗེ་ར། ལ་ནི་ཤི་གི་ཡོད་མ་ར། དྲང་པོ་བཤད་ན་བདེན་པ་བཤད་པ་བྱས་ན་ཤི་གི་ཡོད་མ་རེད། ད་ང་ཚོ་ཚོ་ནས་ཆོས་ད་རང་དབང་ལུང་པ་ནང་ལ་ཡོད་རེད། འདི་འདྲ་ཞིག་ནི། ཧུ་ཧུ་ཧུ་ལ་ཡི་ལ་ཡི་ལ་ནི་ལས་སླ་རུ་སླ་རུ་འགྲོ། སྐད་ཆ་བཤད་དེ་ལས་སླ་རུ་སླ་རུ། འདི་ང་ཚོའི་གི་ཀླད་པ་ཡི་ཀླད་རྩ་དེ་ལ་གོམས་གཤིས་ལོགས་ཀ་ཅིག་སྤྲད་ཀྱི་ཡོད་ར། དེ་འདྲ་བར་དུ་ལ་བདེན་པ་མ་ཤེས་ནས་ཉར་བསྡད་ཡོད་རེད། ནི་རྫུན་བཤད་ནས་བསྡད་བསྡད་ཡོད་རེད། ད་འདི་ཕྱོགས་དེ་ཕར་ཕྱོགས་དེ་ལ་འགྲོ་དུས་ཨ་ནི་དང་པོ་ཉིད་ལ་ཞེད་ཀྱི་རེད། Nervous system is going to be like, you know, it's going to be get frazzled and it's going to panic. Anxiety ལ་ཡོང་གི་རེད། པེ་ནིག་ཡོང་གི་རེད། ཚང་མ་ཡོང་གི་ར། ཡོང་བ་དེ་ལ་ཝའོ། དེ་འདྲ་བར་དུ་ལ་འདི་བྱས་ཙང་ངས་བདེན་པ་ཤེས་མི་འདུག་བ་བསམ་ཡས་ཅོ། དེ་འོ་ཞིག་མི་ད་ངས་གནས་མི་བཞག་གི་འདུག་བ་བསམ་ཡས་ཅོ། ཁ་ཅིག་ན་ནི་གཟུགས་པོ་འདི་དེ་འདྲས་བྱས་ནས་བསྡད་འོ་ད། དེ་འདྲས་བྱས་ནས་དེ་འདྲས་བྱས་ནས་བསྡད་འོ་ན་ནི་བདེན་པ་ཤེས་འོ་མ་རེད། དེ་བདེན་པ་ཤེས་དུས་ཡར་ལངས་འགྲོ་ར། ཙང་འདི་ལངས་འགྲོ་དུས་ཧོ་ལ་ནི་དེ་ལ་རིསཀ་ཡོད་ར། ཁ་ཅིག་ན་རིསཀ་ག་རེ་ལབ་ན་རང་དབང་གི་རིསཀ། ཕི་རི་ཌམ་གྱི་རིསཀ། You know, truth. བདེན་པའི་རིསཀ་འདི་ཞེད་སྣང་སྐྱེ་གི་རེད། གཏན་ནས་སྐྱེ་གི་རེད། གཏན་ནས་སྐྱེ་བ་ཆ་ཤས་ནས་སྐྱེ་བ་ཆ་ཤས་ནས་ངོས་ལེན་བྱེད། ཨ་ལས་བསམ་ནས་དེ་རིསཀ་འདུག་བ། ད་ང་རང་གི་རྩ་རླུང་དེ་དངོས་གནས་ཁོ་ར་དེ་ཅིག་ཕི་རི་ཌམ་ཡོང་གི་འདུག་བསམ་མེད་ཅོ་ར། འོ་དེ་ངོས་ལེན་བྱས་ནས་དབུགས་བཏང་གི་བཏང་གི་བྱས། གཟུགས་པོ་ན་ག་བ་ཚོར་བ་ག་བ་འདུག་བས། ད་དེ་ཚོར་བ་དང་ལམ་སང་ཡར་ལ་གཞན་པ་ལ་བཙུགས་མ་ར། ང་དེ་འདྲས་ཚོར་གི་འདུག་ད་དེ་ངས་ང་རང་ལ་ནོར་འཁྲུལ་ཡོད་ས་རེད་བསམ་ནས། ཨ་ནི་འདི་ནོར་འཁྲུལ་དེ་ནི་ཕར་ཕྱོགས་ཁྱོ་ག་གཞན་པ་དེ་གི་བརྒྱུད་ནས་ང་དེ་འདྲའི་ནོར་འཁྲུལ་ཆགས་སོང་ཟེར་འདི་ང་བདེ་པོ་ཆགས་མ་སོང་ལབ་ནས་འོ་དེ་མ་བྱེད་པ་བྱས། འོ་དེ་བྱས་ན་ཡང་སྨན་རྫོགས་ས། སྨན་དེ་བེད་སྤྱོད་མེད་པ་ཆགས། ད་སྨན་དེ་ནང་ལོགས་ཡོད་རྒྱུ་དེ་བེད་སྤྱོད་བྱེད་ཡོད་ན་ནི། བསམ་ཡས་དེ་འདྲ་བོ་ངའི་ཁ་བཙུམ་སླེབས་འདུག་བསམ་ཡས་ཅོ། དེ་རེད། ཞེད་སྣང་འདུག་ངས་བདེན་པ་བཤད་པ་ཆ་བཞག་ན་ང་སྤྱི་ཚོགས་ནང་ལོགས་ལ་ནི་གཅིག་པུ་ལྷག་འགྲོ་རེད། སྤྱི་ཚོགས་ཀྱི་ལབ་ཡོད་དེ། ད་ཁ་བཙུམ། དེ་ལ་ཞེད་སྣང་འདུག་ཨ་ནི་མི་ཁ་ཤས་ང་ལ་ཨ་ནི་ཁ་རྐྱང་གི་རེད། ངའི་མཉམ་དུ་ལ་ནི་ཨེ་གྷི་རི་བྱེད་ཀྱི་མ་རེད། ཨ་ནི་འོ་དེ་ལས་ང་རང་གི་ཡོད་ར། བདག་འཛིན། འབྲེལ་བ་ཡོང་གི་མ་རེད། འོ། འདི་ཡོད་དུས་ནི་ང་ལ་ཞེད་སྣང་སྐྱེ་གི་འདུག་ལབ་ནི་དེ་ཚང་མ་ཡོད་རྒྱུ་ཚང་མ་ངོས་ལེན་བྱེད། ངོས་ལེན་བྱེད་བྱེད་ལ་ནི་ཆེ་རུ་སོ་སོ་སོ་ཡོང་ཡས་བརྗོད་ར། དེ་ང་ཚོ་ཚང་མ་གི་བོད་པ་གི་ང་རང་ཚང་མ་གི་ལས་འགན་རེད་བསམ་གི་འདུག་ར། དེ་ང་ཚོ་trauma healing གི་part of the trauma healing is, you know, growing our capacity. དེ་འདྲའི་capacity grow བྱེད་པ་ཆ་བཞག་ན། དེ་དེ་ནི་མིག་པ་དེ་སྒོ་ཕྱེ་བ་ཆ་བཞག་ན་ནི་རང་བཙན་རྩོད་ཡས་ལ་དཔེ་ཕན་ཐོགས་ཡོད་ར། ཁ་ཤས་ནི་རང་བཙན་དེ་བདེན་པ་ར། ང་ཚོའི་བདེན་པ་ར། ནི་ག་འདྲ་རྩོད་དགོས་འདུག་ལབ་དེ་ཡིན་ཤ་རེ་ཅོ། དེ་འདྲ་འདི་སོ་སོའི་དངོས་གནས་ཀྱི་བདེན་པ་ནང་ལོགས་གཞན་པ་བདེན་པ་ཡོད་རྒྱུ་ཚང་མ་ནེམ་རྒྱུ་བ་བྱས། རང་བཙན་གཅིག་པུ་གི་སྐད་ཆ་བཤད་པ་ཆ་བཞག་ན་འདི་ཡས་ཁ་ལོ་དྲི་བ་བྱེད་མཁན་ཆགས་ཡ་ཅོ། ཕར་ཚུར་ཨིན་ཊར་ནེཊ་མང་པོ་མཐོང་གི་འདུག་ང་ཚོའི་གི་དེ་འདྲ་རྒྱ་ནག་ཕྱོགས་ཀྱི་མང་པོ་ཡོད་དུས་ང་ཚོ་ཀོ་མེན་སེག་ཤན་རུ་དུས་ནི་རྒྱ་ནག་མི་ཐོག་ནས་ཕར་ཚུར་སྐྱག་པ་ཟ་རང་རྒྱ་ནག་རེད་དེ་ནས་མིང་བཏགས་ཡ་ཅོ། དངོས་གནས་ཀྱི་རྩོད་པ་གི་དངོས་གནས་ཁོ་རེ་ལོ་ཇིག་གི་ཌི་བེ་ཊི་རི་ཛན་ཌི་བེ་ཊི་བྱེད་མ་ཐུབ་ཡ་ཅོ། ཁ་ཤས་ན་ཨི་མོ་ཤན་གང་ཟག་ཕར་ཕྱོགས་ཀྱི་ལབ་པ་དང་སོ་སོའི་གི་དེ་འདྲ་བ་དུ་ལ་གཟུགས་པོ་ནང་ལོགས་ལ་ཡོད་པ་དེ་ལ་དེ་ནི་ཁ་ལོ་ད་ཨེ་ཌི་རེ་སི་མ་བྱེད་དུས་ཨ་ནི་དངོས་གནས་ཁོ་ར་དེ་འདྲས་བྱུང་བ་དང་ནི་ཁོང་ཁྲོ་ཁོ་ར་ཟ་ནས་ནི་དེ་འདྲས་ཁོ་ར་དོན་འདི་དང་ཨ་ནི་འོ་དེ་དོན་གྱི་དེ་ལ་ནི་ང་ཚོའི་གི་ཨ་ནི་བོད་ཀྱི་རྩ་དོན་ལ་ནི་གནོད་པ་བྱུང་འདུག་ཁ་ཅིག་ནི་ཕར་ཕྱོགས་ལ་ད་ལྟ་ད་ཆོ་མེད་རྒྱུ་རྒྱ་གར་རྒྱ་གར་མ་བྱུང་དངོས་གནས་ཁོ་ར་བདེན་པ་མི་འདུག་ལབ་ཡ་ཅོ། ད་བདེན་པ་བཤད་དོན་དག་ལ་ཨ་ནི་ང་ཚོ་སྐད་ཆ་ཨན་ཀམ་ཕོར་ཊེ་བལ་ནས་དེ་འདྲ་དེ་འདྲ་འགྲོ་ཨིན་ཀོན་བི་ནི་ཡེན་ཊི་འདི་ཚོ་ལ་ནི་བསྡད་ཐུབ་ཡས་ཉན་ཐུབ་ཡས་ཨ་ནི་དེ་གི་ང་ཚོ་ཀེ་པེ་སི་ཊི་དེ་གོ་རོ་བྱེད་དགོས་རེད་བསམ་གི། དེ་འདྲ་བྱེད་ཐུབ་ན་ནི་རང་བཙན་རྩོད་ཡས་ལ་ཡིན་ནའི་དཔེ་ཁེ་ཕན་བྱུང་གི་རེད་བསམ་པ། འོ་དེ་ཆེ་གཞན་པ་བཤད་བྱོས་ཞུ་གི་ལ་ནི། ང་ཁ་སང་ད་ཡ་ང་ཚོ་གི་ཁ་སང་དེ་ཁ་ས་ཌི་ཕེན་སི་མེ་ཀ་ནི་ཛམ་བྱས་ཨ་ནི་ཌི་ན་ཡལ་རི་པི་རེ་སི་དེ་ཚོ་སྒང་ལ་དེ་ཨེམ་ཕ་སའིཛ་བྱས་ན་ལ་ཡིན་ནི་དྲང་པོ་བཤད་དགོས་ར། ང་ད་ང་རང་ཝོག་བྱས་ར་མ་སོང་ད་ལའིཀ་དཔེ་བི་ཟི་ཆགས་སོང་ར་ང་རང་། ཨ་ནི་ཁ་སང་ང་གཉིས་གཉིས་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཡང་ཏིས་ཏིས་ངས་ཀྱི་བྲིས་བཞག་གི་བྱས་འོ་དེ་མདུན་ལ་བཞག་བཞག་ཡོད། སྤེན་པ་ཚེ་རིང་སྤེན་པ་སྒྲོལ་མ་ལགས། ཁྱེད་རང་གིས་ང་ལ་དེ་ཁ་སང་འགྲེལ་བཤད་ཅིག་རྒྱག་ཡིན་པ་དེ་barren land སྒང་ལ། འདི་ཅིག་མི་མང་ཚོ་ལ་ཅིག་ཤེས་རོགས་བྱེད་ད། It was so beautiful. ཨ་ནི་ངེད་ཀྱི་ལབ་ནང་བཞིན་རེད། སྤེན་པ་སྒྲོལ་མ་ལགས་ཀྱིས་ང་ལ་དཔེ་སེམས་གསོ་བཏང་བ་མ་ཟད་ངེད་ཀྱི་སེམས་ཀྱི་རྨ་ཁ་འདི་ཚོ་ལ་དཔེ་ཕན་དཔེ་ཤུགས་ཆེན་པོ་ཐོགས་སོང་། དེ་དུས་ནས་རང་ངས་བསམས། དེ་སྐད་ཆ་དེ་ངས་ཉན་བསྡད་དུས་སྒང་ལ་ང་མཉམ་དུ་མང་པོ་ཅིག་གིས་ཉན་ཡ་བྱུང་སོང་ན་མང་པོ་ཅིག་ལ་ཕན་ས་རེད་ལབ་ནས་རོ། འདི་བྱས་ནས་ཨ་ནི་འདུག་སྤེན་པ་སྒྲོལ་མ་ལ་ཞུ་བ་རྒྱག་ཡིན། སྐུ་མཁྱེན་སྐུ་མཁྱེན་ཨ་འདི་བྱེད་ཐུབ་ཀྱི་རེད་པས། དཔེ་ཕན་པོ་ཡོང་ས་རེད་ལབ་ནས། ཨ་ནི་སྤེན་པ་སྒྲོལ་མ་ལགས་ཡིན་ད་ཡིན་རེད་འདུག་རོ། སྤྱི་ཚོགས་ལ་ཕན་ན་ཡིན་ད་ཡིན་རེད་འདུག་དེ་ཡིན་ཙང་ཨ་ནི་ཁྱེད་རང་ཚོས་མི་འདི་ད་listening is power ལབ་དེ་རེད། ཨམ་ཅོག་ཉན་ཐུབ་དགོས་འདུག་བ། ཉན་ན་གྱོང་ཡོད་མ་རེད། དགོས་ཡ་དེ་བཞག་ཉན་མི་དགོས་ཡ་དེ་ཡིན་ན་བཞག་གཡུག་བཞག་འགྲིག་ཡིན་ནའི་ཁྱེད་རང་ལ་ཅིག་བྱས་ན་ཕན་ཐོགས་སྲིད་པ་རེད་ལབ་ཀྱི་རོ། དེ་བྱས་ནས་ཨ་ནི་སྐུ་མཁྱེན་སྤེན་པ་སྒྲོལ་མ་ལགས་ཁྱེད་རང་དེ་ཁ་སང་ང་ལ་barren land དང་ཨེ་འདྲའི་སྐོར་འགྲེལ་བཤད་རྒྱག་ཡིན་པ་དེ་སྐུ་མཁྱེན་བྱུང་ན་འོ་དེ་ཅིག་འགྲེལ་བཤད་རོབ་ཙམ་རྒྱག་རོགས་བྱེད་ད་ལེ། ཡ་ཡ་ངས་ཐབས་ཤེས་བྱེད་འོ། ཆོས་སྐྱིད་ལགས་ང་གཉིས་སྐད་ཆ་བཤད་དུས་ནི་ང་དེ་འདྲ་དོན་འགྲོ་འདུག་ཆོས་སྐྱིད་ལགས་དེ་འདྲ་དོན་འགྲོ་ར། ནི་རྗེས་ལ་ཨ་ནི་མི་ལ་བཤད་ལབ་དུས་ཡང་དེ་ཁག་རུ་འགྲོ་འདུག་ར། ཕ་ཚུར་ན་receptivity ག་འདྲ་ཡོད་མེད་ཧ་གོ་མ་ར། ཕ་ཚུར་གྱི་ཉན་སྟངས་འགྲོ་དེ་ཕན་ཐོགས་ Trust me, མི་མང་ཚོ་དཔེ་ཡག་པོ་ཉན་གྱི་འདུག་དཔེ་ཡག་པོ་ཉན་གྱི་འདུག་དེ་ལ་དེ་གང་ལ། ཁོང་ཚོ་ལ་ཕན་གྱི་ཡོད་རེད་definitely རེད་བ། འདི་མཉམ་དུ་ངས་ག་གསུང་གི་འདུག་ལབ་ན། ད་ཨེ་འདྲ་རེད་བ། ང་ཚོ་སྐད་ཆ་བཤད་ཡ་ལ་དམ་ཚིག་དགོས་རེད་བ། ངས་ཀྱིས་རང་ལ་བཤད་ཡ་ལ་ཁྱེད་རང་གིས་ང་ལ་ཡིད་ཆེས་ཤིག་དགོས་རེད། ང་གིས་ཁྱོད་ལ་ཡིད་ཆེས་ཤིག་དགོས་རེད། དམ་ཚིག་ཡོད་ཙང་ཨ་ནི་ཕར་ལབ་དུས་སྒང་ལ་ཉན་དུས་སྒང་ལ་གོ་གི་རེད་བ། ད་དེ་དམ་ཚིག་དེ་མེད་ན་ག་ཚོད་མོ་ག་ཚོད་ཉན་ནས་གོ་གི་མ་རེད་བ། འོང་དེ་ཨ་ནི་ངས་བསམ་གྱི་འདུག་ད་ལྟ་ང་ཚོ་མི་མང་དང་ང་ཚོའི་བར་ལ་དམ་ཚིག་ཡག་པོ་འདུག་དྲན་གྱི་འདུག So, please, སྤེན་པ་སྒྲོལ་མ་ལགས། ད་མི་མང་ཚོ་ཉན་བསྡད་མཁན་དེ་ཚོ་ལ་ཁྱེད་རང་གིས་ང་ལ་བཤད་པ་ནང་བཞིན་གང་ཐུབ་ཐུབ་རེད་བ། ཅིག་བྱེད་རོགས་བྱེད་ད་ལགས། ད་ལྟ་ངེད་ཀྱིས་ད་སྐད་ཆ་འདི་འདྲའི་ག་ཚོད་བཤད་པ་ཆ་བཞག་ནས་context ལྟ་བུ་འདི་བེད་སྤྱོད་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ར། འདི་སྐད་ཆ་འདི་ག་འདྲས་ཀྱི་བརྒྱུད་ནས་ག་ལབ་ད་ཁང་པ་ག་འདྲས་ཅིག་བྱུང་ཡོད་ན། གནམ་གཤིས་ག་འདྲས་ཡིན་ན་environment ཁོར་ཡུག་ག་འདྲས་ཅིག་ནང་ལོགས་ལ་context ཡོད་རྒྱུ་ཞིག་ར། འོ་འདི་གལ་ཆེན་པོ་རེད་མཐོང་གི་འདུག་ར། དང་པོ་ཉིད་ལ་ང་context འདི་nervous system གི་context དེ་ཀླད་རྩ་གི་ནང་ཅིག་ཡོད་ར། འོ་འདི་གི་system འདི་སྐོར་ནས་བཤད་ཆོག་ཨ། ད་ང་ཚོ་གི་ངས་འོ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་འདི་ཧ་གོ་ན་ཨ་ནི་ཕར་ཚུར་མ་འགྲིག་པ་བྱུང་དུས་ལམ་སང་འདི་ego ལ་མ་ཕོག་ཡ་བྱས་བ། འདི་བདག་འཛིན་དེ་ལ་མ་ཕོག་ཡ་བྱས་ནས་ཅིག་རྩ་བརྒྱུད་ནས་ལྟ་ཡ་བྱས་ན་ཏིས་ཅིག་ཕར་ཚུར་བར་ལ་ནི་རྒྱང་རིང་ས་ལྟ་བ་བྱས་ན་ནི་ཁྱད་པར་དཔེ་འགྲོ་གི་འདུག་ཨ། ལམ་སང་ང་རྒྱལ་མ་ཟ་བ་བྱས། ལམ་སང་ཁུག་ཏུ་མ་ཆགས་པ་བྱས། འོ་དེ་སྐོར་བཤད་དགོས་བསམ་སོང་ར། ད་ཀླད་པ་ཡིན་པ་ཞིག་ན་ང་དེ་འདྲ་སྒྲུང་ད་ག་ལོ་define ག་ལོ་ད་སྟོན་ཡས་ལ་དེ་འདྲ་ཞིག་ཡིན་ད། ད་འདི་ཀླད་པ་ཡིན་པ་ཆ་བཞག་ར། འདི་སྐོར་ང་ཚོ་གི་འདི་ད་ཆུ་ལོག་འདི་བྱས། ཨ་ནི་འདི་དཀྱིལ་མ་དེ་འདྲ་དཀྱིལ་མ་དེ་ལ་ང་ཚོ་དེ་ལ་ཨིན་ཇི་ཐོག་ནས་ལབ་ན་prefrontal cortex ལབ་དོ། Prefrontal cortex བྱས། ཨ་ནི་འདི་དེ་ལ་འདི་དེ་ལ་limbic system, emotional center. ཨ་ནི་འདི་དེ་ང་ཚོ་གི་brain stem, pons and you know འོ་དེ་འདྲ་བྱས། ད་འདི་འདྲའི་གསུམ་འདི་ག་རེ་ཡོད་ལབ་ན། འདི་དེ་ང་ཚོ་ད་ཀླད་པ་རྒྱབ་དེ་ཆགས་ཡོད་དེ་དེ་འདུག་འདི་འོ་དེ་འདྲ་འདི་དེ་ལས་ང་ཚོ་ལ་respiration ལ་དང་དབུགས་བཏང་ཡས་ལ་སོགས་པ་དང་འདི་ལ་གལ་སྲིད་ཐུང་བ་བྱས་ན་ནི་མི་གྲོངས་གི་འདུག་འོ་དེ་ད་to be alive, right? This is the most old, it's the oldest brain system. And སེམས་ཅན་ཚང་མ་ལ་ཡོད། ཉ་ཡིན་ནའི་རེད། སེམས་ཅན་ཚང་མ་ལ་འོ་དེ་ཡོད་རེད་ད། ནི་འདི་གི་དཀྱིལ་མ་དེ་ལ་ནི་ག་རེ་ཡོད་ལབ་ན་limbic system. Limbic system is the emotional system. འདི་ལ་ང་ཚོ་གི་fight གལ་སྲིད་life ལ་སོ་སོ་གི་སྲོག་དང་ལ་ནི་ཉེན་ཁ་བྱུང་བ་ཆ་བཞག་ན་ནི་གསུམ་ནས་ཁ་ལོ་ད་རྒྱུ་སྟངས་འདྲ་བོ་ཅིག་གསུམ་ཡོད་རེད་ལབ་ད། གཅིག་ག་ལབ་ན་fight། གལ་སྲིད་དེ་སོ་སོ་གི་ནུས་པ་བྱུང་སོང་བསམ་ན་ནི་རྒྱག་རེས་རྒྱག་ཡ་ཡོད་ར། འཛིང་ཡ་ཡོད་ར། སེམས་ཅན་སྲོག་ཆགས་ཚང་མ་ཡིས་བྱེད་ཀྱི་རེད། ད་ང་ཚོ་སེམས་ཅན་གྱི་རྒྱུད་ལྟ་དང་། སེང་གེ་ཡིན་ནའི་བྱེད་ཀྱི་རེད། ཁྱི་ཡིན་ནའི་བྱེད་ནའི་ཚང་མ་ཡིས་བྱེད་ཀྱི་ཡོད་རེད། ཉ་ཡིན་ནའི་བྱེད་ཀྱི་རེད། བྱ་ཡིན་ནའི་བྱེད་ཀྱི་རེད། དང་པོ་ཉིད་ལ་ནི་འཛིང་ཐུབ་རེད་བསམ་ན་སོ་སོ་ལ་དབང་དེ་བྱུང་ན་འཛིང་ཡས་ཡོད་རེད་ར། ཨ་ནི་ད་འཛིང་ཐུབ་ ས་མ་རེད་བསམ་པ་ཆ་བཞག་ན་ཕར་ཕྱོགས་དེ་དབང་ཆེ་འདུག་བསམ་ན་བྲོས་འགྲོ་ཡ་ཡོད། Flight ལབ། Fight, flight. ཡོང་གི་མ་རེད་བསམ་ན་flight. ཨ་ནི་ད་flight བྲོས་འགྲོ་མ་ཐུབ། འཛིང་ཡས་མ་ཐུབ་བྱས་ན་freeze ཨ་ནི་paralyze བྱས་ཡ་ཤི་ཡིན་མདོག་མདོག་བྱས་ནས་བསྡད་ཡ། འོ་འདི་ང་ཚོ་ལ་ཡོད་འདི་བས་ང་ཚོ་དོམ་སྲིད་དོམ་འགྲོ་མཐོང་ན་ཤིང་ནགས་ལ་འགྲོ་དུས་དོམ་མཐོང་བ་ཆ་བཞག་ན་ཤི་ཡིན་མདོག་མདོག་བྱེད་ལས་ཅོ། ཁ་ཤས་ན་ནི་བྲོས་འགྲོ་ཐུབ་མ་རེད། འཛིང་ནི་ཐུབ་མ་རེད། ཤི་ཡིན་མདོག་མདོག་བྱེད་ལས་ཆ་བཞག་ན་ནི་ཕར་ཕྱོགས་ཀྱི་ཨོ་དེ་ཤི་ཡིན་བསམ་ཐུབ་ན་ཡ་མེད་བཏང་ཡ་ཅོ། ནི་ཡང་བསྡད་སྲིད་ར། Protect སོ་སོ་གི་སྲོག་དེ་བསྡད་སྲིད་ར། ད་སྲོག་དེ་ད་ལ་འོ་དེ་ལ་གསུམ་ཡོད་རེད། Fight, flight and freeze response. ད་ང་ཚོ་གཅིག་པ་གཅིག་རྐྱང་ང་ཚོའི་སེམས་ཅན་ར་སྲོག་ཆགས་ཡིན་དུས་ང་ཚོས་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད། ད་འདི་སྒང་ལ་ཐོས་པ་འདི་ག་རེ་ཡོད་ན། Prefrontal cortex ལབ། ད་འདི་ལ་ང་ཚོས་ཀྱི་ནི་གོང་ས་མཆོག་གིས་གསུང་གི་འདུག་ཚན་རིག་མཉམ་དུ་ལ་mind and life འདི་ལ་ག་རེ་འགྱུར་བ་ཆ་བཞག་ནས། What makes humans special is the prefrontal. འདི་ག་རེ་ན། Thinking བསམ་བློ་བཏང་ཡ་ཡོད་རེད། ཨ་ནི་strategy བྱེད་ཡ་ཡོད་རེད། Reason རྒྱུ་མཚན་ལྟ་ཡ་ཡོད་རེད། ཨ་ནི་imagine གཞན་པ་ཅིག་imagine བྱེད་ཡ་ཡོད་རེད། ཨ་ནི་this is a very advanced brain. ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཆོ་ག་ཆོག་ཤེས་ཀྱི་དུས་ཚོད་དེ་ལ་སླེབས་དུས་དང་པོ་ཉིད་ལ་འདི་ནས་སྐོར་བཤད་ག་བྱས། ཨ་ནི་ཕར་ཕྱོགས་འདི་དང་སོ་སོ་གི་ལྟ་བ་དེ་མ་མཐུན་པ་ཆ་བཞག་ན་འདི་རེ་ཤ་བྱས་ཆོག་ཁ་ཤས་ན་སོ་སོ་གི་ལྟ་བ་དང་བདེན་པ་བར་དེ་འཁྲུག་ནས་ལྟ་བ་དེ་བདེན་པ་རེད་བསམ་ཡས་ཆོག་ང་ཕྱོགས་འདི་ཡིན། ང་ཁམས་པ་ཡིན། ང་དབུས་གཙང་ཡིན། ང་ཨ་མདོ་ཡིན་ལབ་ན། ད་ཨ་མདོ་འདི་ང་དབུས་གཙང་ཆགས་པ་ཆ་བཞག་ན་ང་དང་དབུས་གཙང་བར་ལ་གི་distance ནས་སྐྱོ་ཆགས་ཡ་ཆོག་འདི་དེ་གཅིག་ཆགས་ནས། འདི་གཅིག་ཆགས་པ་ཆ་བཞག་ན་ཕར་ཕྱོགས་ཀྱི་ནི་ངེད་ཀྱི་ལྟ་བ་དེ་ལ་ནི་འགན་པ་བྱུང་ན་ང་ལ་འགན་པ་བྱུང་བ་འདྲ་བརྩི་ཡས་ཆོག་ད་ངེད་ཀྱི་སྲོག་དེ་ལ་ཉེན་ཁ་འདུག་བསམ་ནས་ངའི་སྲོག་ལ་ཉེན་ཁ་ཡོད་མ་རེད། ཡིན་ནའི་འགྲོ་སྟངས་དེ་འོ་དེ་བྱས་ནས་ཉེན་ཁ་འདུག་བསམ་དུས་འདི་དེ་prefrontal cortex དེ་བཟོ་བའི་ཁ་ལོ་ད་shut down ལབ་ད་ང་ཚོ་ཚན་རིག་ནང་ལོགས་ལ་MRI བ་ལས་technology མང་པོ་འདུག་འོ་དེ་བ་ལ་ལྟ་དུས་འདི་དེ་shut down བྱས་ནི་limbic system ལབ་དེ་emotional center དེ་སྒོ་ཕྱེ་དུས་ཨ་ནི་གཟུགས་པོ་ནང་ལོགས་ལ་མཐོང་ཡ་ཡོད། གཟུགས་པོ་ནང་ལོགས་ལ་panic དང་anxiety དང་ང་རྒྱལ་ལ་ད་fight ལབ་དེ་ཨ་ནི་ཕར་ཚུར་རྒྱག་རེས་རྒྱག་ཤོར། ད་རྒྱག་རེས་རྒྱག་ནས་ཨ་ནི་ཤོར་འགྲོ་བྱས་ཨ་ནི་རྒྱག་རེས་རྒྱག་ཐུབ་མ་སོང་ན་བྲོས། ཨ་ནི་བད་ཁོ་ར་ཁ་བཙུམ་ནས་བསྡད། ཨ་ནི་freeze ཨ་ནི་བད་ཁོ་ར་ནི་participate ཁོ་ར་མ་བྱེད་ཅོ། འདི་བྱས་ནས་དེ་འདྲ་བྱས་ནས་བསྡད་པ་ཆ་བཞག་ན་དེ་ཚོ་གསུམ་ཆ་གིས་ང་ཚོའི་གི་ཆབ་སྲིད་ལ་གནོད་ཀྱི་ཡོད་རེད། འཛིང་བ་ཆ་བཞག་ནའི་རེད། བྲོས་པ་ཆ་བཞག་ནའི་རེད། freeze བྱས་པ་ཆ་བཞག་ནའི་ཚང་མ་ཡི་གནོད་ཀྱི་ཡོད་རེད། ཨ་ནི་ག་རེ་ཕན་ཐོགས་བྱུང་གི་ཡོད་ལབ་ན་དེ་ལ་ཡོང་ནས་རྒྱུ་མཚན་ལྟ་ནས། Reason དངོས་གནས་ཁོ་ར་ལྟ་ནས་ད་reason བདེན་པ་དེ་ག་རེ་ལབ་ན་ང་ཚོའི་སྙིང་ང་ཚོ་སེམས་སྙིང་གི་སེམས་དེ་ཆོ་ར་སྙིང་རྗེ་གི་སེམས་དེ་ལ་མཉམ་དུ་connect བྱས་པ་ཆ་བཞག་ན་brain དང་heart དང་གཟུགས་པོ་ཚང་མ་connect བྱས་པ་ཆ་བཞག་ན་ཨ་ནི་བསྡད་ཐུབ་ཡོད་ཅོ། ཕར་ཕྱོགས་དང་ལྟ་བ་མ་མཐུན་པ་ཆ་བཞག་ན་ལྟ་བ་ཁོས་ཀྱི་རྩོད་པ་བྱེད་ས་དེ་ལྟ་བ་ལ་རྩོད་པ་བྱེད་འདུག་ང་ལ་རྩོད་པ་མ་རེད། ཤི་ན་ངའི་གཟུགས་པོ་གང་ཚ་ཞེད་ནས་ནི་ཕར་ཚུར་རྒྱག་རེས་རྒྱག་པ་མི་འདུག་བསམ་ནས་ཅོ། འོ་འདི་འདྲ་འདྲ་བོ་ཞིག་འོ་དེ་གི་བརྒྱུད་ནས་ཤེས་ཡོད་ར། ད་འདི་ཡག་པོ་ཞིག་འདི་འདྲའི་ཧ་མ་གོ་ན་ཨ་ནི་emotion feeling བསམ་བློ་ག་རེ་འཁོར་སྐྱོད་ཚང་མ་ང་རེད་བསམ་ཡས་ཅོ། སེམས་འཁོར་སྐྱོད་དེ་ཁ་ལོ་ད་thoughts, right, feelings, you know, emotions, they're all me fully, like, you know. འོ་དེ་ཡོད་དུས་ཨ་ནི་ག་རེ་བྱུང་གི་རེད་བསམ་ན་ཆ་བཞག་ན་ད་སྤྱི་ཚོགས་ནང་ལོགས་ལ་ད་ང་ཚོའི་གི་སྤྱི་ཚོགས་ཀྱི་ད་patriarchy ལབ་ཡོད་ར། ཕོ་